དེ་ན་གཞུག་ནས་འགྲན་ཞུགས་ཨང་རྟགས་བཞི་བ། འགྲན་ཞུགས་ཨང་རྟགས་ལྔ་བ་མཚོ་ལྷོ་འགྲན་ཁུལ་ནས་ཡོང་བའི་འབྲུག་ལྷ་རྒྱལ་ར། འགྲན་ཞུགས་ཨང་རྟགས་དྲུག་པ་རྨ་ལྷོ་འགྲན་ཁུལ་ནས་ཡོང་བའི་སྟག་ཐར་རྒྱལ་གཉིས་ཀ་དེ་རིང་གི་གར་སྟེགས་འདིར་ཡོང་བའི་ད་ལས་བརྗོད་གཞི་འདི་འདེམས་དགོས་གི། ཡ། རྣམ་པ་གཉིས་ཀྱི་སྐུ་བདེ་མོ། བདེ་མོ། རེད། དེ་རིང་གི་ཁྱེད་གཉིས་ཀྱི་བརྗོད་གཞི་འདི་བདག་པོ་སྒོ་གསུམ་གྱི་ལས་ད་ལས་འདེམས་ན་ར་ཆོག་གི། ཡང་གལ་ཏེ་ཁྱེད་གཉིས་ཀ་ངོ་བལྟས་ཀྱིས་མི་ཡོང་གི་གཏམ་བསམ་ཚུལ། ཡིག་ངོ་བལྟས་བློ་མི་འབབ་གི་བསམ་ཚུལ་ཟིག་ཡིན་ན་བརྗེ་གནང་ན་ར་ཆོག་གི། འདེམས་རྒྱུ་ན། རེད། རེད། དེ་ན་འགྲན་ཞུགས་ཨང་རྟགས་ལྔ་བ་མཚོ་ལྷོ་འགྲན་ཁུལ་ནས་ཡོང་བའི་འབྲུག་ལྷ་རྒྱལ་ར། འགྲན་ཞུགས་ཨང་རྟགས་དྲུག་པ་རྨ་ལྷོ་འགྲན་ཁུལ་ནས་ཡོང་བའི་སྟག་ཐར་རྒྱལ་གཉིས་ཀྱིས་འདེམས་ནོ་གི་བརྗོད་གཞི་ཡིན་ན། གཉེན་སྒྲིག་འདི་བདག་པོ་རང་མཐུན་རེད་དྲ་ཡང་དྲིན་ཆེན་གི་ཕ་མ་འདི་མ་མཐུན་ནོ་གི་གྱོད་དཔེ་ཟིག་རེད། ཡ། དེས་ན། ད་སྐུ་རྩེད་གངས་ཕྲུག་ཁྱེད་དེ་རིང་སྐུ་རི་རྒྱལ་ལྷུན་པོ་གདན་ན་བཞུགས། ཐུགས་རྒྱ་མཚོའི་འགྲམ་འགྲོ་ལྷོད་ལ་བཅུག་བ་ར། དེས་ན་ཨ་གཉིས་ཀ་ཚིག་ཀ་ཟིག་གསུམ་གི་ཁ་བརྡ་ཟིག་གོ་གི། ད་ཁ་བརྡ་ཟིག་ཟེར་དེ། ང་མིའི་རང་སྲིད་ལ་མཚོན་གྱི་ན། ང་ཧར་ཕྱིར་ཚིག་གི་དམར་བཏང་ནས། ང་ཚུར་ཕྱིར་ཚིག་གི་འཇའ་གོ་ནས། ང་མྱི་གསུམ་གོང་ནས་བཙོག་མྱོང་ནས། ང་ཚིག་གསུམ་རྒྱུག་གི་བཤད་མྱོང་ནི་ཟིག་མིན་ནོ། ང་རྟ་དར་རྒྱུག་གི་ཐོ་རེ་རྔོག་ཆུང་ཟིག་ཡིན། ང་བ་དར་སྐྱེ་གི་མྱི་ཤེས་ལོ་ཆུང་ཟིག་ཡིན། ངས་འཇིག་རྟེན་བྱ་བ་བྱེད་པ་བཏང་མྱོང་ནས། ཆུ་བྱ་མྱི་བྱ་མྱིག་གི་རིག་མྱོང་ནས། འདི་མོ་ཟིག་མིན་ནོ། ངས་དེ་རིང་ཁྱོད་ལྟ་བདག་ལྟ་བུར་རྒྱུ་མཚན་འདྲི། ངས་མཛོ་བདག་མཛོ་བོའི་གོང་ཚུལ་དྲི། དེ་གི་སྟེང་ན་ཡིན་གྱི་ན། ད་ངི་ཁའི་བྲག་དཀར་ཨ་ཁུ་བཀྲ་ཤིས་ཚང་གི་ཞི་ལི་ར། ཁྱེད་ཀྱི་བུ་མོ་ལྷ་མོ་གཉིས་ཀ་མཚོན་གྱི་ན། ད་རང་དབང་རང་ཐད་ཀྱི་གཉེན་སྒྲིག་ཡོད་གི། རང་ལོ་ཐག་ཆོད་ཀྱི་ལམ་བཙལ་ཡོད་གི། འདི་མི་འཆི་མིན་ན་སྨན་མེད་ཟིག་དེ་ལས། དུར་ཁྲོད་མིན་ན་གནས་མེད་ཟིག་དེ་ལས། ད་ཁ་སང་དེ་རིང་ང་མཚོན་གྱི་ན། ད་ཨ་ཁུ་བཀྲ་ཤིས་ཚོ། དང་མ་ཨ་ལོ་ཙོར་ལོ་ཡོད་རིས་ད་ཚོ། འདི་ཙོར་ལོ་ལྡེམ་རྒྱ་ལྕགས་རིས་ད་ཚོ། འདི་ཐར་རྐྱང་ནང་ན་མིག་གོ་རིས་ད་ཚོ། འདི་གསེར་རྐྱང་མགོ་ན་འཁོར་གོ་རིས་ད་ཚོ། འདི་ལྟོགས་པ་ཤ་ཡི་ལི་དེ་ལས། སྐོམ་པ་ཆང་ཡི་ལི་དེ་ལས། འདི་བས་ན་མྱིང་ཅན་གི། རྒས་ན་སྐལ་ཅན་གི། འདི་ཀོར་ཀོར་ཡིན་ན་སྐྱིད་ནོ་ནི། འདི་ཤ་ཤུར་ཡིན་ན་མགོ་ནོ་ནི་ཟིག་རེད་དྲ། ད་དེ་སང་ནང་དཀར་དགའ་པོ་མཚོན་གྱི་ན། ད་ལོ་གནམ་སའི་མགོ་ལག་གི་གི། འདི་འཇུ་གོམ་པའི་རྒྱུ་བ་རྒྱ་བས། འདི་ལོ་60་ཟེར་རི་བསམ་ནག་གི་མྱི་རིགས་བཟང་གནམ་སའི་ལྟོ་བ་ཧང་ངི། ད་བདུན་པ་ཟེར་རི་བསམ་ནག་གི་ནམ་ཡེ་ཐོག་ཐ་ཀ་བའི་ཀི་ཅོ་མི། ད་དེ་སང་ནང་ཀ་ལོག་ཡི་ཧྲབ་རྒྱུག་ཨ་ཁ་ཟིག་མི་ཐུབ་ནི་ཚུལ། ད་ཁ་གི་སྐོང་ཡི་འོབ་ཆེན་ཨ་ཁ་ཟིག་མི་ནུས་ནི་ཚུལ། མྱིག་གི་རི་ཆེན་མགོ་ན་ཨ་ཁ་ཟིག་མི་རིག་ནི་ཚུལ། རྣ་གི་དུང་ཆེན་བུས་ན་ཨ་ཁ་ཟིག་མི་གོ་ནི་ཚུལ། ད་ད་གི་རྒྱུ་མཚན་འདི་མོ་རེད། དེས་ན་ཀུ་ཤི་ལི་བཀྲ་ཤིས་འདི་ཚོ་མཚོན་གྱི་ན། ཡང་ཁོ་ཆ་ཆེན། སྐྱིད་ན་སྙིང་ཟིག་ཡོད་ནོ། རྒྱ་ཆུང་ཁོག་ན་སྙིང་ཟིག་ཡོད་ནོ། འདི་དག་ཁོ་འདི་ཁོ་ནམ་ལངས་གི་མྱིག་གི་ལྟ་ས་ཟིག་ཡོད་ནོ། ཁོ་སེམས་མ་རིག་སེམས་གི་ཁྱི་ཤིང་ཟིག་ཡོད་ནོ། འདི་ཁིར་གེ་ད་གི་ཡིན་གྱི་ན་ཡང་ཆི་མོ་བཤད་ན་ཁོ་ཁིར་གེ་ད་གི་ཡིན་གྱི་ན་བུ་ཁུར་བོ་ར་མྱི་ཁུར་བོ་ཡིན། འདི་ཁ་ཡ་སྐྱ་ཡ་འདི་ད་གི་ཅིག་འཆུག་མི་ཉན་གི། ཟིན་མི་ཉན་གི་ཟིག་དེ་ལས། ཁོས་ཧར་ཁོ་རིའི་འདང་རྒྱབ་ཡི་དེ་ལས། ཚུར་ཁོ་རིའི་སོན་དེ་ལས་དེ་ལས། ཁོས་ཉ་འདང་ལོག་པ་དྲང་ཡི་ལས་དེ་ལས། ལང་འདང་ལོག་པ་མགོ་ཡི་ལས་དེ་ན། འོ་ད་ཁྱེད་ཀྱི་བུ་མོ་ལྷ་མོ་འདི་ཚོ་མཚོན་གྱི་ན། འདི་མྱི་རྒྱུད་ཅན་གི་བུ་མོ་རེད། འདི་རྟ་རྒྱུད་ཅན་གི་ཐོར་མོ་རེད། ཟེར་རི་དེ་ལས། འདི་ཁིར་གེ་ད་གི་ཤར་གྱི་བུ་རྒྱུད་ལ་མོ་ཡི་ལས་དེ་ལས། དྲུག་ཅུའི་ལོ་རྒྱུད་ན་རྩིས་ཡི་ལས་དེ་ལས། འདི་ཁིར་གེ་ད་གི་བླ་མ་ཆོས་སྐྱོང་ཅན་ན་ལུང་སྟོན་གི་ཞིག་གི། སྔགས་པ་རྩིས་ལྡན་ཅན་ན་རྩིས་ཡི་གི་ཞིག་གི། གྲྭ་བ་མེ་ལོང་ཅན་ན་གྲྭ་འབབ་གི་ཞིག་ན། འདི་ལོ་ཡི་བར་སྐ་འགྲིག་གི་ཟེར་གོ་གི། འདི་སྨེ་བ་བར་སྐ་འཐེན་གི་ཟེར་གོ་གི། འདི་མྱི་ཤི་ར་ཁྲག་གི་འཕྲོད་གི་ཟེར་གོ་གི། ལོ་ལྟར་ན་སྐྱེ་གི་འཁྲུངས་གི་ཟེར་གོ་གི། འདི་འབྱུང་བ་ཆུ་ར་འོ་མ་རེད་ཟེར་གོ་གི། འདི་སྨེ་བ་བྲག་ར་ཕྱི་ཁ་རེད་ཟེར་དེ་ལས། འདི་ཁིར་གེ་ད་གི་ཡིན་གྱི་ན་ད་མོ་མེ་ཏོག་འདྲ་ཟིག་བབས་ཡི་དེ་ལས། གསུང་ཁ་ཡིག་འདྲ་ཟིག་རྒྱག་གི་དེ་ལས། ད་མྱི་ངན་ང་ཚོ་མཚོན་གྱི་ན། ད་ཨ་མྱེས་ཁིར་གེ་ད་གི་ཡིན་གྱི་ན། བཀྲ་ཤིས་ང་གཉིས་ང་ཚོ་མཚོན་གྱི་ན། འདི་བླ་མ་གཅིག་གི་སློབ་མ་ཡིན། དཔོན་པོ་གཅིག་གི་རུ་སྡེ་ཡིན། ང་གཉིས་ཕྱི་ཧ་ནི་ནང་གི་ཞིབ་སོ་ཡིན། ནང་ཧ་ནི་ནང་གི་མཐུན་སོ་ཡིན། དེ་ཟེར་དེ་ལས་ང་ཉི་བོ་རིན་པོ་ཆེ་མཚན་ཆུ་གི། ང་གླང་བོ་རིན་པོ་ཆེ་ཁ་ག་ཡི་དེ་ལས། ཁྱོད་ཁིར་གེ་ད་གི་ཡིན་གྱི་ན་ཨ་ཞང་ཚང་གི་སྐུ་མདུན་ན། ད་གི་ཤོར་མ་ནི་ཟིག་གི། ཁྱོད་ཤག་ཐོབ་པ་ཟིག་གི། གཅིག་འཇུག་གོ་གི་ཟེར་དེ་ལས། ད་དེ་རིང་ཉི་བཟང་སྐར་ཡག་གི་ཉི་མ། བཀྲ་ཤིས་སུམ་འཛོམས་གི་ཉི་མ། དེ་རིང་ཁིར་གེ་ད་གི་ཡིན་གྱི་ན། ད་ཁིར་གེ་ད་གི་ད་ནང་གནམ་ས་བཟང་སྐར་མ་ལག་བཟུང་ངེ་ལས། ངས་དེ་རིང་ཉི་བོ་སྔང་མགོ་ན་བྱ་བཞེས་ལས། ངས་རྟ་བོ་སྔང་གི་མགོ་གི་སྲབ་བཞེས་ལས་ཟེར་ཟེར་ར། ངས་ལམ་སྐྱ་མོ་དུག་གི་བཅད་ལས། ངས་ཁིར་གེ་ད་གི་ཡིན་གྱི་རི་ཆེན་པོ་ཁི་གི་བུད་ལས། ངས་སྡེ་ཆེན་པོ་ཁུག་གི་བཞག་གི། ངས་ཆུ་ཆེན་པོ་འོ་བ་དྲངས་ངེ། ད་ངས་ལམ་སྐྱ་མོ་བྲག་གི་སྐྱི་སྐྱི་ཡེ་ལས། ངས་ཁྱི་ཉི་ག་རྡོ་གི་སྟུ་སྟུ་ཡེ་ལས། ངས་ལམ་སྐྱ་མོ་བྲག་གི་སྐྱི་སྐྱི་ཡེ་ལས། ར་ལུང་བ་ཕོ་རོང་སོར་སོར་ཡེ་ལས། ངས་ཁིར་གེ་ད་གི་ས་ནག་པོ་འདོད་མ་འཇའ་ཡེ། ངས་སྤྲིན་དཀར་བོ་ཐོ་ལ་བཟུང་ཡེ། ངས་རྟ་འདོ་བ་ཐུང་མོ་ཧི་ལས། ཙག་སེར་ཐོང་ཁ་བཟུང་ཡེ། ད་ཁྱེད་ཀྱི་གསེར་གི་ཡར་ཟུག་ལོག་ཡེ་རྒྱག་ཡེ། ངས་དངུལ་གི་མར་ཟུག་ལྡོག་ཡེ་ནས་ནས། ང་སྒོ་ཁའི་བུ་ལས། སྒོ་ཁའི་བཙོག་གི་དེ་ལས། ང་དེ་རིང་ཁྱེད་ཀྱི་གསེར་གི་ཀ་བ་བྱང་གི་འོང་ནས། ང་དངུལ་གི་ཐོ་བ་འཇུ་གི་འོང་ནས། ང་སེང་གེ་དཀར་མོ་འོ་མ་བཙོང་གི་འོང་ནས། ང་གཡུ་འབྲུག་སྔོན་མོ་ཁ་ཆུ་བཙོང་གི་འོང་ནས། ད་དེ་ཕྲུ་གུ་ལ་ཀ་ནས་ཅིག་བཤད་ན། ང་ཨ་མྱེས་བཀྲ་ཤིས་གི་ད་གི་སྐད་ཚིག་བསྐུར་ནོ། ད་སྔན་ཆད་གསུམ་གི་ཡན་ཆད་ལ་ཁྱོད་ཁིར་གེ་ད་གི་བྲག་དཀར་བྲག་དམར་གཉིས་ཀ་ཟེར་ན། འདི་ཨ་བ་ཨ་ཁུ་ཡོད་དུས་ད་ཚོ། ཀོ་སྟག་ག་ཀྱ་ཁ་འཛོམས་དུས་ད་ཚོ། ཀོ་སྟག་མ་གི་ཐུག་ལི་ཁྱ་ཤོ་ལེ་ཡེ་ཀྱི། འབྲོང་མ་གི་རི་ཐར་སྨུག་ཤོ་ལེ་ཡེ་ཀྱི། འདི་གཞན་ན་མི་འདྲ་ནི་གཞལ་ཡས་ཁང་འདྲ་འདྲ་ཟིག་ནོ། ཅང་ང་མི་འདྲ་ནི་ལྷ་སྲིད་ཆུ་འདྲ་འདྲ་ཟིག་ནོ། འདི་གླིང་གེ་སར་སྐྱིད་ལས་བདེ་རེ་ཡོད་ཀྱི། ཁོ་མ་འགྲིག་གི་ཡག་གི་ཤོར་རེ་ཡོད་ཀྱི། ཁོ་དཔའ་ཧ་ལི་ཁ་བྱང་སྐྱིད་ལེ་ཡེ་ཀྱི། ཁོ་གླིང་སྡེ་བ་ཁུ་ཞག་བདེ་མེ་ཡོད་ཀྱི། འདི་ཁི་གེ་ཁྱ་འཇའ་གི་དུ་བ་སྨུག་ཅན་ཟིག་ཡིན་ནོ། ལྷ་འཇའ་གི་ཁི་གེ་མེ་ཏོག་ཡོད་ཅན་ཟིག་ཡིན་ནོ། འདི་དུ་ཁོ་འདི་ཁྱོད་ཁི་གེ་ད་གི་ཤེས་དགོ་ནི་མ་རེད། ཁྱོད་ཁི་གེ་ད་གི་ཡིན་གྱི་ན་ཨ་ཞང་གངས་ཕྲུག་གི་ཤེས་ནི་རེད་ཟེར་གྱི། དེ་ཕྲུ་གུ་ལ་ཀ་ནས་ད་དེ་སང་ནང་ཀ་ཚོམ་གྱི་ན། ན་ཨ་མྱེས་བཀྲ་ཤིས་ཚང་ང་མཚོན་གྱི་ན་དང་མ་ཨ་བ་ཨ་ཁུ་ཡོད་དུས་ཐ་ཚོ་ཁོ་སྟག་ག་རྒྱ་ཁ་འཛོམས་དུས་ཐ་ཚོ་ཁོ་ཁིར་གེ་ད་གི་སྟོད་ན་སྟག་མོ་ཆུང་སུ་རྗེས་ཅན་ཟིག་ཡིན་ནོ། སྨད་ན་ཤུ་གིན་གྲི་སུ་ཧྥུ་ཅན་ཟིག་ཡིན་ནོ། འདི་ཁིར་གེ་ད་གི་ཁ་ལས་དར་གི་ཡོང་མ་མྱོང་ཟིག་ཡིན་ནོ། གློག་ལྟ་ཆག་རུང་ཤོར་མ་མྱོང་ཟིག་ཡིན་ནོ། འདི་བུ་ལོན་མ་འཇའ་ཕྱི་ཤོ་ཟིག་ཡིན་ནོ། མཁར་མི་མ་ཧོ་བཙན་པོ་ཟིག་ཡིན་ནོ། ཡིན་ནི་རེད་དྲ་ར་ད་དེང་སང་ནང་ཀ་མཚོན་གྱི་ན་ཁོ་གནའ་འདྲ་འདྲ་ཧ་མ་རེད། གནའ་འདྲ་འདྲ་ད་མ་རེད། ཧ་འདྲ་འདྲ་བུ་མ་རེད། ཁོ་ཁི་གེ་ད་གིན་གྱི་ན་རྟ་ཟིག་ཁ་སེ་ལི་རྟ་ལེ་ཐུག་གི། མྱི་ཟིག་ཁ་སེ་ལི་བུ་མོ་ཐུག་གི། ད་མྱི་རིའི་བུ་མོ་ར་ཤ་རིའི་ཤི་ཏི་གི་སོང་ན་གི་ཧ་ཧྥུ་བུ་གི་ཅིག་སིར་གི་མེད་གི། གཡག་ཧྥུ་གོ་གི་ཅིག་འདང་གི་མེད་གི་ར། དང་མ་སྔན་ཆད་སུ་འཛོ་མཚོན་གྱི་ན་ཨ་ཁ་གཉིས་ཀ་ཁི་གེ་ད་གི་མྱི་ཁྲི་དེ་གི་མྱི་བུ་ཡིན་ནོ། འདི་ཁི་གེ་ད་གི་ཁི་ཁ་གི་གི་ལབ་ཙི་ཡིན་ནོ། འདི་བུ་མྱི་རབས་གི་མྱི་བུ་ཡིན་ནོ། སྟུ་ཁི་ཁ་གི་ལབ་ཙི་ཡིན་ནོ། ཁོ་མྱི་ཐོག་གི་མྱི་བུ་འགའ་མ་མྱོང་ནོ། ཁོ་ཐབ་ཐོག་གི་བ་མ་ཕོག་མ་མྱོང་ནོ་ཡིན་ཟེར་རེ། ད་ཁྱི་ཆི་ལ་གང་སི་མ་འདང་ཟིག་རྒྱག་གོ། ཕྱིར་གི་ལས་སི་མ་གསོན་ཟིག་འདེད་གོ་ཟེར་རེ། ད་གི་ཡིན་གྱི་ན་ཨ་མྱེས་བཀྲ་ཤིས་གི་སྐད་ཟིག་ཁིར་གེ་ཟེར་གྱི། དེ་འཕྲོ་གི་ལ་ཀ་ནས་ཡིན་གྱི་ན་ད་ཁྱོད་ཨ་ཞང་གང་རྩེ་ཁྲི་ག་མཚོན་གྱི་ན་ད་ཞི་ལི་ཞ་ཡི་འདི་གཉིས་ཀ་ཟོ་འདི་རང་དབང་རང་ཐད་གི་གཉེན་ནས་ནོ། འདི་རང་ལུགས་ཐག་ཆོད་གི་ལམ་བཙལ་ནོ། འདི་མྱི་གཉིས་བར་ན་མྱི་མེད་ནོ། ལྷ་གཉིས་བར་ན་ཁྱི་མེད་ལས་འདི་དབུས་ན་སྐྱ་ཞིག་རྒྱག་ནི་མེད་གི། གཡོན་ན་སྣུམ་ཞིག་རྒྱག་ནི་མེད་དེ་དང་ངས་འོ་ད་ཁིར་གེ་ད་གི་ཡོ་ཧ་མི་མ་ཁོ་ཤོར་རི་དེ་ལས། ལམ་སྐྱ་བོ་མ་ཞིག་བཞུ་བའི་དེ་ལས། ངེད་ཀི་ཁི་གེ་ར་ཐང་མིག་ནང་ང་སྨོན་ལམ་རྒྱབ་བའི་དེ་ལས། ཁྱིམ་བཟའ་བ་བྱ་བ་ལས་དབང་བཅུ་བའི་དེ་ལས། འདི་དམག་ལང་རྒྱབ་བའི་དེ་ལས། དམག་ག་སྟེ་ལས་དེ་ལས་ད་གི་ཐོན་དང་ཟིག་ཟིག་འོ་ད་དེ་ཡིན་གྱི་ན་ད་དེ་རིང་ཚོ་མཚོན་གྱི་ན་ང་ཁིར་གེ་ད་གི་ཡིན་གྱི་ན་འདེ་བ་ཚང་གི་ཆིག་གི་མྱི་ཡིན། ང་ཧང་གི་མདའ་ཡིན། ང་མྱི་གཉིས་བར་གི་འཕྲིན་པ་ཡིན། ཆུ་གཉིས་བར་གི་ཟམ་པ་ཡིན། ང་ལྷ་གཉིས་བར་གི་འཕྲིན་པ་ཡིན། ལྷ་ཤིང་བར་གི་འབྱོར་རྩི་ཡིན། ང་ཁ་ལོག་པ་གཉིས་གི་ཚག་ལེན་ཡིན། ཁྱེད་ཤིང་ལང་གཉིས་གི་རྡོ་ལེན་ཡིན། དེ་ལས་ང་དེ་རིང་ཁྱེད་ཀི་ཁི་གེ་ད་གི་ཡིན་གྱི་ན་ཨ་ཞང་ཁྱོད་གང་རྩེ་ཁྲི་རྩེ་གང་ཁྲི་མཚོན་གྱི་ན་ང་ཁྱོད་ཤོ་མ་ནི་ཟིག་གང་ནི། ང་ཤག་ཐོབ་པ་ཟིག་གང་ནི། དེ་རུ་ཚུན་ཆིག་གི་ལ་ཀ་ནི་ཨ་ཁ་གཉིས་ཀ་ཚོ་མཚོན་གྱི་ན་ར། ད་སྔན་ཆད་གསུམ་གི་ཡན་ཆད་ནི་བུ་ལས་ཨ་ཆོ་ཁི་གེ་ད་གི་མྱི་བུ་ཉེ་རྒྱུན་འདེད་ཀྱི་ཡོད་གི། ཆད་པའི་ལོ་རྒྱུན་མཐུད་ཀྱི་ཡོད་གི། འདི་དག་གང་གི་ལ་ཀ་ནི་ཁྱེད་ཧར་ཁོ་རེ་འདང་ཟིག་རྒྱག་གོ། ཁྱེད་ཚུར་ཁོ་རེ་སེམས་ཟིག་འདེད་གོ། དེ་ཧ་རེ་ཚུན་ཆིག་གི་ལ་ཀ་ནི་ཁྱོད་ཁི་གེ་ད་གི་ཡིན་གྱི་ན་བྲག་དམར་ཚང་ང་མཚོན་གྱི་ན་ཁྱེད་ཀ་ཨ་བ་ཨ་ཁུ་ཡོད་ཀྱི་ད་ཚོ། ཁྱེད་ཀ་སྟག་ག་རྒྱ་ཁ་འཛོམས་ཀྱི་ད་ཚོ། སྟག་མ་གི་ཐུག་ལི་ཁྱེད་ཤོ་ལེ་ཡེ་ཀྱི། འབྲོང་མ་གི་རི་ཐུར་སྨུག་ཤོ་ལེ་ཡེ་ཀྱི། ཁྱེད་ཀ་ཆི་མོ་ཟིག་རེད་ཟེར་གྱི་ན་ཁྱེད་ཀ་དགུང་ཨ་སྔོན་འཇུག་གི་གསེར་ནག་གི་ཀ་བ་ཟིག་ནོ། ས་དོག་མོ་ནང་གི་ཀིར་གི་ལྟེ་བ་ཟིག་ནོ། ཁྱེད་ཀ་ཞིག་གི་ཞི་མ་མོ་ཡང་མོ་ལུག་རྒྱ་མ། ཁྱེད་ཀ་མ་རེ་ཟ་ན་བུར་ཡོད་ནོ། མྱི་ངན་ང་འདྲ་ཟིག་གི་ཁྱེད་ཀ་ཟླ་ངོ་སི་མ་སྐྱེ་མི་ཁོ་ནི། ལོ་ངོ་སི་མ་ཟླ་མི་འཕྲོད་ནི་རྒྱུ་མཚན་འདི་མོ་རེད་དྲ། ཡང་ཨ་ཆོ་ཁིར་གེ་ད་གི་ཡིན་གྱི་ན་ས་ཆ་རེ་རེ་དཔེ་རེ་ཡོད་གི། ལུང་བ་རེ་རེ་ཆུ་རེ་ཡོད་གི། འདི་འགྱོ་ཕྱོགས་འདུག་ཕྱོགས་ཟིག་ཡིན་ན། འདི་འཁོར་ཕྱོགས་ཡོང་ཕྱོགས་ཟིག་ལ་ཀ་ནི་ཁྱེད་ང་ཁིར་གེ་ད་གི་ཡིན་གྱི་ན་ཁ་ཆེན་ང་ཆེ་ཟིག་གོ། ཁྱེད་ང་དཀའ་བོ་སྐྱོང་སྐྱོང་ཟིག་གོ། ཁྱེད་ང་སྐུད་པ་སྙན་སྙན་ཟིག་གོ། དེ་ཧེ་ཆི་ནི་ཁྱེད་ཀ་ཧ་ཅང་བྱམས་པ་གཅིག་ཡིན་ནོ། མ་ཅང་ཞང་ལོ་བདེ་མེད་ཡིན་ནོ། ངས་ཁིར་གེ་ད་གི་ཡིན་གྱི་ན་ཁྲག་ཀ་ཁིར་གེ་གེ་ཡི་ལི་དེ་ལི། བཞི་ག་རྟ་ཁྱི་ལི་དེ་ལི། ང་ད་གི་ཡོད་ནི་ཙང་གི་སྒོ་ཁ་འཇུག་གོ་ན། ང་མེད་ནི་ཙང་གི་སྒོ་ཁ་འཇུག་གོ་ན། ངས་དེ་ནི་ཁིར་གེ་ད་གི་ཆི་ཟིག་རེད་ཟེར་གྱི་ན་ཁྱེད་ཀི་ཁིར་གེ་ད་གི་ཡིན་གྱི་ན། ད་ཨ་ཞང་རྒྱ་ཐམ་པོ་ངས་ན་ང་ད་གི་ཡིན་གྱི་ན་ཁིར་གེ་ད་གི་ཡིན་གྱི་ན་ཡང་སྲིད་གསོར་རྩ་ར། ང་ལྟ་བ་ན་རྩ་ཡི་གི་ཅིག་འཇུག་གོ་ན། ཁྱེད་ང་གང་སོང་ཟེར་ར། ངས་གི་ད་ལ་མོ་ཆུ་བཟི་ཆེ་ཡིན། ངས་འཛི་གི་དཀར་སྟོན་ཤར་ཡིན། ངས་ཁིར་གེ་ད་གི་ཀ་ཀ་བོ་ཚོ་ཚོ་ཡིན་ལ། གསུང་མེ་ཏོག་ལེན་ལེན་ཡིན་ལ། དེ་རུ་ཚུན་ཆིག་གི་ལ་ཀ་ནི་དེ་རིང་ད་ཁིར་གེ་ད་གི་ཡིན་གྱི་ན་བྱུང་ཡིན་གྱི་ན། ད་དེ་རིང་ཉི་བཟང་སྐར་ཡག་གི་ཉི་མ། བཀྲ་ཤིས་དུས་བཟང་གི་ཉི་མ། ཕྱི་ཉིན་ཡིན་ན་བསམ་པའི་དོན་འགྲུབ་གི་ཉི་མ། གསང་སྔགས་དགྲ་བློ་དཔུང་ཐོག་གི་ཉི་མ། འོ་འདི་དག་ཁོང་དེ་ཁྱོད་ཁིར་གེ་ད་གི་ཡིན་གྱི་ན་བུ་མོ། ད་ཁིར་གེ་ད་གི་སྟོང་སྐྱིད་ལ་འདི་ཁིར་གེ་ད་གི་ཡིན་གྱི་སངས་རྒྱས་སྟོང་སྐྱིད་གླུ་ཡིན། མ་བཟང་བུ་མོ་སྟོང་རེ་ན་འདི་དང་མ་ཨ་བ་ཨ་ཁུ་ཡོད་དུས་ད་ཚོ། ཁོ་སྟག་ག་རྒྱ་ཁ་འཛོམས་དུས་ད་ཚོ། འདི་ཁིར་གེ་ད་གི་ཡིན་གྱི་ན་དཔེ་རི་མོ་གཅིག་གསེར་སྒང་ནོ་ནོ། ལམ་ཤ་མོ་གཅིག་ཤ་ཤི་ནོ་ནོ། འདི་ཁིར་གེ་ད་གི་ཡིན་གྱི་ན་གསེར་གི་སྐྱོར་མ་བཞག་གི་དེ་ལས། དངུལ་གི་ཁེ་མ་བཞག་གི་དེ་ལས། འདི་ཚུར་འཁོར་ན་ཕྱིར་ཡི་དྭངས་མ་ར་ཟིག་ཅི་རེད། ཧར་འཁོར་ན་དངུལ་གི་རྒྱབ་ཀི་ར་ཟིག་ཅི་རེད། འདི་རིན་པ་ཅན་ཟིག་བརྩི་དགོ་ནོ། འདི་རིན་ཐང་ཅན་ཟིག་ངོམ་དགོ་ནོ། འདི་སྟོད་གི་གཙང་ཡིག་གི་ཁྲིག་དགོ་ནོ། འདི་ཁྲིག་ཁིར་གེ་ད་གི་ཁ་ནག་ཐིག་ལི་གོ་སྐོར་ཅན་ཟིག་དགོ་ནོ། སྨད་རྒྱ་ནག་ཡིག་གི་གོས་དགོ་ནོ། འདི་གི་རི་མོ་མ་འགྲིག་ཁ་ཕུལ་ཅན་ཟིག་དགོ་ནོ། འདི་སྐུ་རྒྱ་བོད་གི་དར་དགོ་ནོ། དར་དཀར་བོ་སྟེང་ན་ལྷ་གི་ཅན་ཟིག་དགོ་ནོ། འདི་བལྟས་ན་རིག་ནི་ཟིག་དགོ་ནོ། བརྩིས་ན་ཚང་ནི་ཟིག་དགོ་ནོ། ད་གི་མ་ཤེས་ནི་མི་འདྲ་ར། ཡང་སྡེ་བ་ཚང་ཚོ་ཚོམ་གྱི་ན་ར། ད་ཁིར་གེ་ད་གི་ཡིན་གྱི་ན་ལུག་སྐྱ་སེ་ངོ་ན་རྩྭ་ཧྲབ་གི། ཁར་གདོང་སེ་ཁུག་ན་ས་ཧྲབ་གི། འདི་ཁིར་གེ་རི་བོང་ན་རྩྭ་ན་གསེར་མེད་ནོ། དེ་ལོ་ཐང་ཁ་ན་སྟག་མེད་ནོ། ཁིར་གེ་ད་གི་ད་འདོ་བ་རྒྱུག་འདོད་གི་གྲི་ཁ་ཧྲབ་ནོ། ལུག་ཁ་ཧྲང་འདོད་གི་ཕུང་བོ་ཐོང་ནོ་ལ་ཀ་ནི་འདི་ན་མང་ང་ཟིག་མེད་གི་ར། འདི་ན་ཁིར་གེ་ད་གི་ཡིན་གྱི་ན་ཁྲིག་ཐང་གུ་ཟིག་ར། ཁིར་གེ་འདི་ལ་ཀ་ན་གེ་སྟེང་གཡོག་གསུམ། དེ་ལ་ཀ་ན་ཁིར་གེ་ད་གི་ཆང་ཕང་ཁ་དག་ཟིག་ཡོད་གི་ཟེར་རྒྱུ། འདི་དག་ཁོང་འདི་ཅི་ཁིར་གེ་ད་གི་ཡིན་གྱི་ན་ང་རང་གི་ཚོམ་གྱི་ན་འདི་ཟིག་ཅི་ན་ལོང་ནོ་ཅི་རྟ་ཅིག་སོན་གོ། ཁ་ལང་གང་ལོང་ནོ་ཅི་སྐད་ཅིག་སོན་གོ། ཁྱེད་འདི་བ་ཁིར་གེ་ཡོད་ན་མི་ཤེས་སུ་ཡིན། ངི་མེད་ན་མི་རྐང་སུ་ཡིན། ད་དེ་རུ་ཚུན་ཆིག་གི་ལ་ཀ་ནི་ཁྱོད་ཁིར་གེ་ད་གི་ཡིན་གྱི་ན་ཡང་ཕྱིན་ཆད་གི་ཕྱོགས་ཡིན་ན། ཕྱི་ལུགས་གི་གནས་ཡིན་ན། ད་གི་ཁྱེད་གི་བུ་མོ་འདི་ཚོ་ཁིར་གེ་ད་གི་ད་ཕྱི་ལ་ཞ་ཡི་འདི་གཉིས་ཀ་ད་ད་གི་རང་གི་རང་ཐད་གི་གཉེན་འདི་ལྟ་ར། ད་ཁྱོད་ཚོམ་གྱི་ན་ཁིར་གེ་ད་གི་ཡིན་གྱི་ན་ཁ་ཁ་ཡིག་འདྲ་ཟིག་ཅི་གི་དེ་ལས། གསུང་མེ་ཏོག་འདྲ་ཟིག་བ་བའི་དེ་ལས། འདི་གཉིས་ཀ་ཁིར་གེ་ད་གི་བསམ་ཐོག་གི་རི་མོ་མ་སྲིད་པ་དེ་ལས། ཀུན་འདོད་ཐོག་གི་འོ་མ་མ་ཕུལ་ལ་དེ་ལས། འདི་ཁིར་གེ་ད་གི་དགུང་བ་མ་ཆག་ཚང་ངེ་ལས་དེ་ལས། ཀ་བུ་མ་ཆག་ཐག་གེ་ལས་དེ་ལས། འདི་གཉིས་ཀ་ཁིར་གེ་ད་གི་དགེ་འདུན་སྐུ་གསུང་འདི་མ་ཆག་ན། འོ་ད་ཕྱིན་ཆད་གི་ཕྱོགས་ཡིན། ཕྱི་ལུགས་གི་གནས་ཡིན། ད་དེང་སང་ནང་གི་མྱི་རེད། དུས་རབས་གསར་བའི་གེ་རེད། འདི་མྱི་ཀླད་པ་ཡོད་ན། གེ་ལྷན་པ་ཡོད་ན། དེ་ དེའི་ཕྱོགས་ནས་ད་ང་མཚོན་རྒྱུ་ན་ར་ཡང་ཁི་གེ་ད་གི་ཆི་མོ་བཤད་ན་ང་ཁི་གེ་བཟང་བོ་མྱིང་ཅན་ཟིག་མིན་དྲ་ང་ངན་པ་རྟགས་ཅན་ཟིག་ཡིན་ཟེར་ནོ། ཡང་ཨ་མྱེས་བཀྲ་ཤིས་ང་གཉིས་ང་ཚོ་མཚོན་རྒྱུ་ན་ར་ཡང་ཁི་གེ་ད་གི་ཡིན་རྒྱུ་ན་ཧར་བལྟས་ན་ཚུར་བལྟས་ན་ང་ཁི་གེ་ད་གི་ཡིན་རྒྱུ་ན་ཡང་ཁི་གེ་ད་གི་ཐག་མི་རིང་ནོ་ལ་ཀ་ནས་ངའི་ཞི་ལུ་བཀྲ་ཤིས་ཚོ་མཚོན་རྒྱུ་ན་ར་ངའི་ཁ་ལ་ཉན་ཡེད། ངའི་ཁ་ལོ་ལྟ་ཡེད། འོ་ད་དེ་ཡན་ཆད་གི་ལ་ཀ་ནས་འོ་ད་ཁི་གེ་ད་གི་བུ་མོ་ཁ་རིན་རྒྱུ་རིན་ཟིག་ཡིན་ན་ཆོག་གི། འདི་དུ་ཁོང་དེ་ལ་ཀ་ནས་ད་ཁི་གེ་ད་གི་ཡིན་རྒྱུ་ན་ཡང་ཁྱོད་ཨ་ཞང་ཁི་གེ་ད་གི་ཡིན་རྒྱུ་ན་གངས་ཕྲུག་གི་མདང་ཟིག་རྒྱོ་བ་ཅི་སོ་ཟིག་ཐལ་ལ་དོ་ལ། འདི་ལ་ཀ་ནས་ང་ཁི་གེ་ད་གི་ཡིན་རྒྱུ་ན་ང་ཡི་གེ་ཟིག་གི་ཆག་ཚུལ་ཤེས་ཡ། ང་ཐི་གི་ཟིག་གི་ཐོམ་ཚུལ་ཤེས་ཡ། ངའི་ཁི་གེ་ད་གི་ཆིབས་ཟེ་བོ་ཀ་ཡེ་ལ། ངའི་ཡང་ཟེ་བོ་ཐེ་ཡེ་ལ། ངའི་ཆག་ཆག་ལེབ་པོ་རྩིག་ཡེ་ལ། ངའི་མ་ཆག་ཁྲག་གི་ཁེ་ཡེ་ལ། འདི་དུ་ཁོང་འདི་ཁི་གེ་ད་གི་ཡིན་རྒྱུ་ན་ངའི་ཁྱོད་གི་ད་གི་ཅིག་ཨ་ཞང་གངས་ཕྲུག་ག་ཅིག་ཤེས་ནི་ཟེར་རྒྱུ་འདི་དུ་ཁོང་དེ་ཡིན། ད་དེ་གི་སྟེང་ན་ཡིན་རྒྱུ་ན་ད་དེ་རིང་བ་གི་ཉི་བཟང་སྐར་ཡག་ཡིན་ནོ། བཀྲ་ཤིས་དུས་བཟང་ཡིན་ནོ། དེ་གི་ན་ཁྱོད་མཚོན་རྒྱུ་ན་ར་ཡང་ཧ་ར་ཚུན་ཆད་ནས་ཁྱོད་ཁི་གེ་ད་གི་ཧ་ཅང་བྱམས་པ་གཅིག་ཡིན་ན། མ་ཞང་ལྕང་ལོ་ལྡེ་མ་ཡིན་ན། ཁྱོད་ཁི་གེ་ད་གི་ཡིན་རྒྱུ་ན་རྒྱབ་རི་བྲག་རི་མཐོན་པོ་ཟིག་ནོ། ཁྱོད་བྱ་ཁྱུང་ཆེན་མི་ནས་བབས་མ་མྱོང་ནོ། མདུན་རི་གནམ་མཚོ་ཕྱུག་མོ་ཟིག་ནོ། བྱ་ཁུ་བྱུག་མི་ནས་གྲག་མ་མྱོང་ནོ། འོ་ད་ཁྱོད་ཁི་གེ་དམར་བོ་སོག་གི་མེ་ལོང་ཟིག་ནོ། དོམ་ནག་པོ་སྙིང་གི་དཀར་ཐིག་ཟིག་ནོ། ཁྱོད་བཀའ་འགྱུར་ནང་གི་དབུ་དམ་ཟིག་ནོ། ཁུར་གི་ཏོག་སྟེང་གི་གསེར་ཏོག་ཟིག་ནོ། ཁྱེད་ཀི་ཧ་ཅང་བྱམས་པ་གཅིག་ཡོད་ན། མ་ཞང་ལྕང་ལོ་ལྡེ་མ་ཡོད་ན། ཁྱེད་གོ་གི་ཡུ་བ་ཀི་ཤེས་ཡ། ཁྱེད་མ་གོ་ཡུ་བ་རྡ་ཤེས་ཡ། དེ་མ་ཡིན་ན་ཁྱོད་མཚོན་རྒྱུ་ན་ར་ཡང་ཁིར་གེ་ད་གི་ཡིན་ན་ཁ་ཆེན་མགོ་ཡུ་ཡིན་ན། འདི་དབང་ཆེན་མགོ་རི་ཡིན་ན་ཐང་། ཡང་འདི་དུ་ཁོང་འདི་གཉིས་མི་ཆག་ནོ་གཉིས་ཁ་ཡིན། ཁྱོད་ཧང་གི་མི་ཆག་ནོ་སེ་བ་ཡིན། དེ་ན་འདི་དུ་ཁོང་འདི་གི་གོང་ངས་མ་ཤེས་གླུ་བླངས་ན་མི་ཧྲ། འདམ་མས་མ་ཤེས་གྲོ་ཁྲམ་ན་མི་ཧྲ། དེ་ལ་ཀ་ནས་ཁྱོད་ཨ་ཞང་གངས་ཕྲུག་གི་ཁི་གེ་ད་གི་ཧར་ཁོ་ཡི་འདང་ཟིག་རྒྱག་དགོ་གི། ཁྱེད་ཚུར་ཁོ་ཡི་སོན་ཟིག་འདེད་དགོ་གི། ད་དེ་མོ་ཟིག་རང་གི་དེ་ཡན་ཆད་གི་ཅང་བཤད་ཀྱི་ཁ་བརྡ་གི་མེད། ད་ཁྱེད་དེ་རིང་ཆ་ཁྱེད་ལོ་མོ་ངོ་ནས་གསུང་ར་ལ་མ་ཟིག་འབབ་རྒྱུ་ད་བཀའ་དྲིན་བདག་རྐྱེན་ཆེ་ཟེར་གྱི། ཡ། ད་ཆི་བཤད། ད་དེ་རིང་མཚོན་ནས་སོང་ནི་ཡིན་ན་དེ་གི་མཚོ་སྔོན་ཞིང་ཆེན་དང་རྨ་ལྷོ་ཁུལ་རྩེ་ཁོག་རྫོང་། འདི་ཡི་ད་སྟེང་ནས་ཁྱེད་རྣམ་པ་ཚོ་ཡིན་གྱི་ན་འགོ་ཁྲིད་རྣམ་པ་གི་ཨ་ཁུ་ཁ་བོ་པ་སང་གི་ཡབ་མེས་དམ་པ་རྣམ་པའི་ཚིག་ར་བརྩོན་འགྲུས་དང་ལས་ར་དཀའ་བ་སྤྱད་ལས་བསྡད་ལས། ད་ཤུལ་བཞག་གི་རིག་གནས་རྩ་ཆེན་འདི་ཁིར་གེ་དེ་རིང་ནངས་ཀ་མཚོན་ནས་སོང་ན། དམ་ཁྲ་ཡི་འཆར་ལ་ཡོད་གི། སྨྱོ་མའི་འཆག་ལ་ཡོད་གི་ཟིག་ད་དང་ཁྱེད་རྣམ་པ་གི་སྐུ་ལྗིད་མོ་ཟིག་གི་ཡང་མོ་ཟིག་ཡིན། གསུང་དྲིས་མོ་ཟིག་གི་དྭངས་མོ་ཟིག་ཡིན། ད་དང་ནས་ད་ཉམས་པ་ཟིག་གསོ་གི་ཡོང་། ཆད་པ་ཟིག་མཐུད་གི་ཡོང་ངས། ད་དེ་རིང་གི་ཉི་མ་འདི་མ་ཡི་མགྲོན་པོ་སླེབས་རེད། མཛོ་ཁ་ལ་རོགས་བསྐྱར་དང་འཛོམས་ནོ་འདི་ཁ་ཞེ་གཉིས་མེད་གི་འདི་ཕྱི་ལྷ་མེད་གི་ཁྱེད་རྣམ་པ་ལ་རྟེན་འབྲེལ་བཀྲ་ཤིས་བདེ་ལེགས་ཞུ། ཡ། དེའི་ཧ་ནས་གཅིག་མཚོན་ན། ཡ་ལྷ་འབྲུག་རྒྱ། ཁྱོད་ཤ་ཧ་ཁྱོད་རྔོན་པ་ཧར་ནང་གི་བསྡད་དང་ང་མདའ་གཞི་སར་ལ་ང་ཞིག་འཇོག་གོ་ག། ད་ངས་ཁི་ཞི་མོ་ག་ན་མཚོན་ནས་སོང་ན་ཁིར་གེ་གང་རེད་ཟེར་གྱི་ན། ངས་རྡོ་མེད་ལ་ས་རྡོ་ཐབ་རྡོ་ཡོད་ད་ལས། ངས་བུ་མེད་ལ་བུ་མོ་བུ་ཅིག་ད་བཏང་ནས། ཁིར་གེ་ང་རྒན་རྒོན་གཉིས་ཀ་ང་ལག་གཡོག་གཉིས་ཟིག་འདེད་ནོ་ནོ་ཡིན། ང་ལག་ཐོག་ཆུ་ཟིག་སྡུག་ནོ་ཡོད་ནོ་ཡིན་ཡ། ཨོ་ལེ། ཁྱེད་དེ་རིང་ད་དང་ང་ཆི་ཟིག་ཟེར་གོ་གི་གོ་དེ་ཟེར་ན། ཁྱེད་ཀ་ཧར་རྒྱུད་ཤ་བོ་རྫ་རྒྱུད་འདེད་ཀྱི་བོ་ནི་ཟིག་རེད། མར་རྒྱུད་ཡི་མུག་སྲང་ལམ་ཉུག་གི་བོ་ནི་ཟིག་རེད། ཁ་ག་གིས་སྐོང་གོ་གི། ངོ་ག་བཀག་གི་གོ་ག། ཡིན་རྒྱུ་རེད་ཡ། ངས་ཁི་ཞི་མོ་ག་ལ་མཚོན་ནས་སོང་ན་ཀ་ཅོ་ངོ་བོ་མོ་མྱེ་ཐུག་གི་མེད་ཟིག། ཀ་ཅོ་རྟ་བོ་དགའ་ཐུག་གི་མེད་ཟིག། ཨོ་ལེ། འདི་མེ་ཏོག་དྲི་ཞིམ་སྨན་ན་ཐུག་གི་མེད་ཟིག་གོ། ཡིན་འདྲ་ཁྱེད་ཀྱིས་ང་གི་ཧ་མགོ་གཡོག་ཡི་ད་ལི། མདོ་མགོ་སྐོར་ཡི་ད་ལི། ང་གཉིས་སྨུག་དམག་ཅོ་ཅོ་ཡི་སོང་ད་དང་ནི་ད་རུང་ཉི་མ་ཨོང་ཤི་འགོར་རྒྱག་རོགས་ཁྱེད་ཀ་ལྷོད་ཀ། བསམ་བློ་བཞག་སེམས་12 ཟིག་ཐོངས། ལོ་རྩིས་25 ཟིག་ཁུལ། རང་སེམས་བཙོན་ན་སོང་བ་འདང་རྒྱོབ། ཁྱི་བྱང་ཁར་ཐང་ཨང་བ་ཐུག་རྒྱོབ། ཨོ་ཡ། ང་རྩིས་གང་དྲུག་ཟེར་གོ་ནོ་འདི། ང་ཧ་ར་ཨ་ཁུ་ཡོ་བྲིས་ཐ་ཚོ། ང་སྟག་བྲེ་པོ་འཛོམས་གི་ཉི་མ། ང་སྟག་སྟག་སྐྱེས་སོང་ན་ཁྱ་ཤོ་ལེ་ཡིན་ཟིག། ངས་ཀ་འབྲོང་འབྲོང་སྐྱེས་སོང་ན་སྨུག་སོ་ལེ་ཡིན་ཟིག་གོ། ང་ཧར་རྒྱུད་ཤ་བོ་རྫ་རྒྱུད་འདེད་ཀྱི་ཡོད་ཟིག། ངས་ཀ་མར་རྒྱུད་ཡི་མུག་སྲང་ལམ་ཉུག་རྒྱུ་ཡོད་ཟིག་ཡིན་ཡ། ཁྱེད་དེ་རིང་ང་གཏམ་ཨ་ཕའི་བྱ་ཁྱི་ཟིག་ཨ་མའི་བྱ་གོ་ག། ཁྱེད་ང་ཁྱི་བདག་གི་འགོག་ཁྱི་ཟིག་མགྲོན་པོའི་འགོག་གོ་ག། འདི་ཆི་ཟིག་ཡིན་གོ་གོ་གི་གོ་དེ་ཟེར་ན། ཁྱེད་ཀྱི་ཞི་མོ་ག་གི་ད་མདང་དགོང་དམག་ག་བལྟ་ལས་དམག་ལངས་རྒྱུ་ངས་ཀ་ཐོན་ཐང་ཟིག་ཟེར་གོ་ག། ཨོ་ལེ། འདི་ལ་ཀ་ནས་ཁྱེད་སྔ་ཚིག་མ་སྟག་གི་ར་གོང་གི་ཡ་ཁ་འདྲ་ཟིག་ང་ཤོ་ཡི་དོན་ཟིག་བྱ་ད། ང་ཕྱི་ཚིག་མ་སྟག་གི་གྲོས་མོང་གི་ཕྱིར་ཐང་འདྲ་འདྲ་ས་ལས་དོན་ཟིག་བྱ་ད། ཨ་གཟའ་རུ། ཧ་སེམས་བཙོན་ན་སོང་བ་འདང་རྒྱོབ་ར། ཁྱེད་བྱང་ཁར་ཐང་ང་ཧོང་བ་ཐུག་རྒྱོབ་ར། ངས་ཀྱི་ཞི་མོའི་དམག་ག་བལྟ་ལས་དམག་ལངས་རྒྱུ་ཁྱེད་ཀ་ཐོན་ད། ཨོ་ལེ། ཁྱེད་ཀྱིས་ང་ཉིན་ས་མི་ད་ལི། ང་ནུབ་སྒོ་མི་ད་ལི། ཨོ་ལེ། ཡོང་ངི་ད་དང་ད་ཁིར་གེ་གང་རེད་གོ་ཟེར་ན། གཡས་ནས་སྐྱབས་ཤིག་བཏང་ངི། གཡོན་ནས་སྣུམ་ཞིག་བཏང་ངི། ཆ་ཆ་རིག་རིག་ལྟ་ནས་གཉིད་འཕྲོག་གི། ཞིམ་པོ་མངར་མོ་ལ་རིག་ཁ་བཀྲོངས་ངི། ཨོ་ཡ། ང་ར་ཐང་མིག་ཟིག་གཏོང་བ་ཧ་ཡིན། ང་ཁྱིམ་གྲུ་བཞི་ཟིག་འཁྱོག་གི་བཏང་ངི། ཞི་མོ་ག་ན་མཚོན་ནས་སོང་ན། ང་སང་རྒན་གྲི་དམག་ཅང་གུ་ལྡོག་ཁོ་ཡིན་ཡ། ང་ར་རྒན་དུ་པ་ཅང་གུ་ནང་འཛིན་ཡིན་ཡ། ང་ཆ་ཆ་ཕྱི་གི་མགུར་འཛིན་ཡིན་ཡ། ཨོ་ཡ། ཁྱེད་ཀྱིས་འདི་ཁིར་གེ་གང་རེད་ཟེར་གྱི་ན་ཤོག་བ་འཕེན་པའི་སྟེང་ནས། དེ་རིང་ད་ཁྱེད་ཡོང་བའི་ད་དང་དེ་རིང་གི་ནང་ཁ་ཁིར་གེ་སྤྱི་ཚོགས་དང་བསྟུན་དགོས་གི། དུས་རབས་དང་མཐུན་དགོས་གི། ཨོ་ལེ། ཕོ་མོ་འདྲ་མཉམ་ཡོང་དགོས་གི། མི་རིགས་དབང་མཉམ་ཡོང་དགོས་གི་ཟེར་ད་དང་ཁྱེད་ང་སློབ་གསོ་ལེན་ཟེར་གྱི་གི་ཨེ་འོ་གོ། ངས་ཚིག་ཀ་ཧར་རྒྱ་མི་གོ་གི་ཡ། ངས་ལུང་ཧར་རྒྱུ་མི་རིག། དབང་དུ་མོ་བླ་མའི་གསུང་ན་དང་ལུང་དུ་མོ་སློབ་མའི་ཉན་ནི་མ་རེད། ཨོ་ལེ། འདི་ཁ་ཞེ་གཉིས་མེད་ཀྱི་གཏམ་ཟིག་ཡིན། ཨ་ཤི་ལ་འདི་ཕྱི་ལྷ་མེད་ཀྱི་ཚིག་ཟིག་ཡིན། ཨོ་ལེ། ང་རྩིས་གང་ཐིག་ཁིར་གེ་གང་རེད་གོ་ཟེར་ན། ང་དེ་རིང་ནངས་ཀ་ང་ལྷུང་ས་གསུམ་མ་གཅིག་ལྷུང་ཡི་ད་ལི། ང་ལྷུང་ས་སྐྱ་གི་གཅིག་ཆག་ཡི་ད་ལི། ང་བྲག་དམར་རུའི་ཐེམ་པ་ཟིག་ཐོག་གི་གཅིག་གཏོར་རེ། ཨ་ཤི་རི་གོ་ང་དམར་རུའི་སྐྱ་ཁ་ཟིག་བློང་གི་གཅིག་བྱ་ལི། ཨོ་ལེ། ང་ལོ་རྒན་ཐུག་གཅིག་གཉའ་ནས་གཅིག་ན་ནི། ང་གཤོང་ཆེན་སྡེ་བཞིའི་མཐའ་ནས་གཅིག་བསྐོར་ན། ངའི་རྣ་གི་དུང་ཆེན་བུས་ན་མི་རག་གི། མི་གོ་གི། མྱིག་གི་རི་ཆེན་འགུལ་ན་མི་རག་གི། ངའི་ཚིག་ཧ་ཤེར་གཅིག་གི་མི་ཁྱུག་གི། ངའི་ཚུར་ཤེར་རྣ་གི་མི་གོ་གི། འདིའི་ཚེ་འདི་ད། ཁྱེད་ཁ་ཨ་མྱེས་བཀྲ་ཤིས་མྱི་རྒན་ཡུལ་ནས་ད་ལི་བློ་རྒན་རེད་ཀྱང་མེད། ད་ཆི་ཟིག་ཟེར་གི། རྩིས་གང་ཐིག་སང་སོང་བ་དོ་ལ་ཞི་མོ་ཀ་སྐད་ཤོག་ཟེར་ནི་རེད། ཡིན་ན་ང་ཚིག་ཨ་ལེན་ཆེན་པོ་ཐོ་ལེན་ཟིག་དགོ་གི། ང་ཁའི་རི་མོ་ཆ་ན་ཐོག་རྒྱག་ཟིག་དགོ་གི། ཨོ་ལེ། དེ་མིན་ན་ཁྱི་ཁ་གཅིག་གི་ནང་ནས་ཆི་ཟེར་གི་ཟེར་ན། ཁྱེད་ཀྱི་ཞི་མོ་ཀ་མདང་དགོང་དམག་དགའ་ལྟ་ལས་དམག་ལོང་རྒྱ་ཡི་ཐོན་ཐང་ཟིག་ཟིན་ནོ་འདི་ལ་ཁ་ནི། ང་ཨ་ས་ནི་ཟིག་ཆོ་བྱ་ཀྱི་མ་འོང་ད། ཨམ་ཐག་ནི་ཟིག་བྱ་ཀྱི་མ་འོང་ད། མ་ན་ཚིག་རྒྱབ་རྒྱབ་བྱ་ལ་མདོ་རྩ་ཟིག་འོང་ནི་རེད། དགའ་ལྷབ་བྱེད་རྒྱུ་ན་ལས་ཐག་ཟིག་འོང་ནི་རེད། གོ་ག་སྤྱིར་བཤད་ནས་སོང་ན་འདི་བོད་གི་བུ་མོ་རྒྱ་ན་བུད་སོང་ནི་རེད། རྒྱ་གི་བུ་མོ་བོད་ན་བུད་སོང་ནི་རེད། མ་སེམས་ཆུ་བུ་མོ་གནས་ན་བུད་སོང་ནི་རེད། དཔེ་འདི་ར་བསྟུན་པ་ཡིན་ནི་རེད། མདོ་ཐ་ར་ཆ་འགྲིག་ཡིན་ནི་རེད། ཨོ་ཡིན་ནི་རེད། ད་ཁིར་གེ་གང་རེད་ཟེར་གྱི་ན། ཁྱེད་དེ་རིང་ནངས་ཀ་རང་དབང་རང་ཐུ་ཡིན་གོ། ཚིག་སྔ་ཕྱི་ཧོབ་རྒྱག་ཡང་ར་ཡིན་ནི་རེད། འདི་མི་མ་རུང་ལྕགས་གི་མདུད་པ་ཡིན་ནི་རེད། འདི་ལ་ཁ་ནས་ཁྱི་མགོ་ཉང་དང་ཡེ་གོ་རྒྱུ་རེད། ཁྱི་ལོག་གོ་བྲང་དང་ཡེ་གོ་རྒྱུ་རེད། ཨོ་ལེ། ང་ཁི་ཞི་མོ་ཀ་ན་མཚོན་ནི་ཚེ་ལ་ཁིར་གེ་གང་རེད་གོ་ཟེར་ན། ཉི་མ་དེ་རིང་ཚིག་ཁིར་གེ་གང་རེད་ཟེར་གྱི་ན། ཀ་མྱི་རག་མེད་ཡ། མྱི་ཐུག་མེད་ཡ། བར་འདི་ནས་ད་ཁྱེད་ཀྱིས་གང་ཡིན་གོ་ཟེར་ན། ད་ཧང་གོ་གཡོག་ཡོད་ད་ལི། ང་མདོ་མགོ་སྐོར་ཡོད་ད་ལི། ང་མི་ཁོས་སོང་ད་ད་རི་དང་། ང་ཐ་གོང་ནང་ལ་བརྩིས་དང་། སྟོད་རི་མགོ་རྒྱ་ལམ་དོ་དང་། ང་སྨད་རྒྱ་མཚོའི་སྐྱེར་རྐང་སི་བང་དང་། འདི་ན་ཁྱེད་དར་ཁ་ཁ་དག་ཟིག་ཁྱེར་ཡོང་ད་དང་། ཁྱེད་ང་ཤ་ངོ་ན་རྡུག་ཟིག་གོ་ན། སེ་ངོ་ན་རྡུག་ཟིག་གོ་ན། འདི་ལ་ཁ་ནས་ཁིར་གེ་གང་ཟེར་གྱི་ཁྱེད་ཞིག་དག་གོ་གི། ང་དུ་སེ་གོ་ག་ཁྱེད་འདང་རྒྱོབ་ར། ཨོ་ལེ། ངི་ཞི་མོ་ཀ་ན་མཚོན་ནས་སོང་ན་ཁིར་གེ་གང་རེད་གོ་དུ་ཟེར་ན། ངི་ས་འཛིན་གི་གཞི་མ་ཟིག་ཡིན། ཀ་ཤོག་ལྕགས་གི་རི་སྨྱུག་ཟིག་ཡིན། འདི་ཁྱེད་ཀྱིས་བློ་ར་བཀོད་པ་བྲིས་ད་ལི། ཚིག་ར་བརྩོན་འགྲུས་བཏང་ཡི་ད་ལི། འདི་ཁྱེད་སོང་ན་དེ་རིང་ད་ང་ཤ་ངོ་ན་སྡུག་ཟིག་ར་སེམས་ངོ་ན་སྡུག་ཟིག་གོ་ན་བཏང་གོ་ཁྱེད་ང་དུ་ཟེར་གོ་ནི། འདི་མྱི་ང་ད་ཆི་གི་ཟིག་ནི་རེད་ཟེར་ན། ཨ་རྒྱ་གཡོ་སྒྱུའི་འཁོར་ལོ་བསྐོར་ཡི་ཟིག་ནི་རེད། ང་ལོག་ཙོག་ཙིག་གི་འགའ་གི་བཞག་གི་ཟིག་ནི་རེད་གོ། འདི་སྔ་དཔེ་མགོ་ན་ཤ་འོ་ས་ཟིག་ནི་རེད། འདི་ཕྱི་དཔེ་རྐང་ན་ཧ་མོ་ས་ཟིག་ནི་རེད། འདི་དཔེ་དགའ་མར་གྱི་གེར་སྒང་ན་འོ་ཅུ་རེད། དེ་ལམ་ཁ་མ་གཉིས་ཀའི་ཁོ་ན་འོ་ཅུ་རེད། ཨོ་ལེ། འདི་ཡི་ཙང་ལ་ཁིར་གེ་གང་རེད་ཟེར་གྱི་ན། སྔ་ཕྱི་དང་བོ་ཡོང་ཡི་ད་བཏང་ནི། ཨ་ཁུ་ཁ་བོ་པ་སང་གི་ཡིད་སུས་གོམས་ཤིག་ལྟ་ར། ཨ་རོགས་ཁྱེད་ཀྱི་ཞི་མོ་འདི་ཁིར་གེ་གང་རེད་གོ་ཟེར་ན། གནས་གཏེར་གི་ཨེ་ཡོད་གོ་ཟེར་ད་བཏང་ནི། ཁྱེད་ཀྱིས་ང་ཡོང་ད་བཏང་ནི་ཚིག་ཡར་ཤར་རྒྱ་བོའི་སྙན་ཟིག་ཡིན། ང་མདའ་ཡར་འཕང་བྲག་དམར་སྐྱེས་ཟིག་ཡོད་ཀྱི་ན། བྱ་བ་ག་ན་བྱ་བ་བཏང་དགོས་རྒྱུ་རེད། དེ་འཇིག་རྟེན་ཁ་མ་ལྟད་མོ་ལྟ་དགོས་རྒྱུ་རེད། ཁྱེད་ཀྱི་མྱི་ཟིག་མ་དགོས་བྱ་ཟིག་རིག་རྒྱུ་མེད་ལ། ཨོ་ཡ། དེ་རིང་ད་ཁིར་གེ་གང་རེད་གོ་ཟེར་ན། ཁྱེད་ང་ཤར་མ་ནི་མེད་ནི་ཁྱི་མི་བཟང་ཟིག་ཁྱེད་ང་ཚིག་མ་ནི་མེད་ནི་མྱི་མི་གོན་ཟིག་ཁྱེད་ང་ཚིག་གི་ཧར་རྒྱ་མི་ཁུ་ནི། ང་ལོང་བ་ཧར་རྒྱུ་མི་རིག་ནི། ཁྱེད་ང་འདི་མོ་ཟིག་བྱ་གོ་ག་ཨོ་ཡ། ང་བྲག་དམར་སྡེ་བ་ཟེར་ན། ང་ལུང་བ་ལྕགས་ཀྱི་སྒམ་པོ་ཟིན་ཟིག་ན། ང་བར་ལྟ་ལྕགས་ཀྱི་སེ་ར་ཟིན་ཟིག་ཡ་ཤི་ལ། ཨོ་ལེ། ཁྱེད་བྲག་དཀར་བྲག་དམར་གཉིས་ཀ་སྔ་ཕྱི་ཁིར་གེ་གང་ཟེར་གྱི་ན། སྡེ་བ་གཉིས་ཀ་སྡེ་མཐུན་ཡིན་ཟེར་གོ་ལ། ཁྱེད་དཔོན་པོ་གཉིས་ཀ་རུ་མཐུན་ཡིན་ཟེར་གོ་ལ། ཁྱེད་འདི་མོ་གི་ཁིར་གེ་གང་ཟེར་གྱི་ན། ཁ་སྟོང་ཡ་ཨ་རྒྱ་ལོ་ལོ་ཟེར་གོ་ལ། ཁྱེད་ལག་སྟོང་ཡ་ཕྱག་རྒྱ་འཛིང་འཛིང་ཟེར་གོ་ལ། ང་ཚོ་དེ་རིང་ཀོ་བ་ཁ་རྩ་སྣ་རྩ་ཟེར་གྱི། ང་ཀོ་ལོང་སྐེ་རྩ་ཧར་རྩ་ཟེར་གྱི། འདི་གང་ཡིན་གོ་དེ་ཟེར་ན། ཁྱེད་ཀྱི་བྲག་དཀར་སྡེ་བ་སྡེ་བར་སྡེ་དཔོན་བཀྲ་ཤིས་བླ་མར། ཨོ་ལེ། འདི་ཁིར་གེ་གང་ཟེར་གྱི་ན། ང་བྲག་དམར་སྡེ་བ་ཞབས་འདེགས་ལྟོ་ཐང་ནི་ཟིག་ལུས་འདུག་ག་འདི་པར་རྩ་ཞག་ནི་ཟིག་ལུས་འདུག་ག་ཨ་ཞང་བཀྲ་ཤིས་ར་གཉིས་ཀ་ཁིར་གེ་གང་ཟེར་གྱི་ན། གཙང་གི་བར་རྟ་ཁ་ཟིག་ཞབས་རོགས་ཡིན་ན། གཉའ་གི་བར་ས་ཁ་ཟིག་ཞབས་རོགས་ཡིན་ན། ས་ཁང་ཁོག་པ་ཧར་ཐུབ་ཟིག་ཡིན་ནི་ཡིན། དེ་རིང་ཧོག་རོག་ཁོག་པ་བཞིར་རྒྱུ་ཟིག་ཡིན་ནི་ཡིན། ཨོ་ཡ། ཁྱེད་ཨ་མྱེས་བཀྲ་ཤིས་ཁོ་ལ་རྩིས་གང་ཁྲིད་གི་བྱ་ཀི་ར། ཁྱོད་བཙན་པོ་ཟིག་འཇིགས་ན་དོ་ལས་ཁྱེད་བཙན་གི་སྡོང་བོ་སྟ་རེ་ཡིན་ནི་ཟེར་གི་ཟིག་ཁྱེད་གཉན་པོ་ཟིག་འཇིགས་ན་དོ་ལས་ང་གཉན་གི་ཆུ་འགོག་ཞོར་ཤི་ལི་ཡིན་ནི་ཟེར་གི་ཟིག་ཁྱོད་ཧེ་སོང་ཡི་ཤིང་བཙན་ནི་ཟེར་གི་ཟིག་ཁྱོད་མདོ་ཡོང་གི་ཆག་ཁྲིག་ནི་ཟེར་གི་ཟིག་ཨོ་ལེ། ཨ་མྱེས་བཀྲ་ཤིས་གི་ང་ཆི་ཟེར་གི་ཟིག་ཁུ་ཁུ་ལོག་གི་ཧྲབ་ཅིག་མི་ཐུབ་གི་ཟེར་གི་ཟིག་ནི། སྐུ་ངའི་ཨོབ་ཅན་མི་ནུས་གི་ཟེར་གི་ཟིག་ནི། ཨོ་དེ་ད་ངས་དུ་ཚིག་ཨ་ལན་བྱ་ན་ཐོ་ལན་ཟིག་བྱིན་ནི་ཟེར་གི་ཟིག་ངས་ཀྱི་རི་མོ་བྱ་ན་ཐོག་རྒྱག་ཟིག་ར་ནི་ཟེར་གི་ཟིག་ད་ཁྱི་མ་བརྗེད་གང་དཀར་སེམས་མ་འཛིན་ཡག་ཟིག་གི། མ་བརྗོད་རོ་སྟོན་ནང་ང་སྡོད་ཡག་ཟིག་གི། ཨོ་ལེ། འདི་ཧ་ཆེ་ནི་ངི་ཞི་མོ་མཚོན་ནས་སོང་ན། དེར་ང་ཨ་མཆོད་ལག་ཅ་ཡེ་ལེ་ཟིག་ང་དགེ་སློང་ལག་འབོ་ཡེ་ཟིག་ང་བུ་སྟོན་པའི་ལག་དུམ་ཞོག་ཞོག་ཟིག་ཁྱི་ང་འདི་མ་ཡིན་ནོ། འདི་ཁིར་གེ་གང་རེད་ཟེར་གྱི་ན། ཁྱེད་ཀྱི་སུ་སུ་ཤེས་དགོས་ཆོག་ནི་ཡིན། ཨོ་ལེ། ཁྱེད་ཀྱི་ཆི་གི་འདོད་ནི་ཡིན། ད་འདི་བ་ད་མྱི་ཤུགས་ཆ་ལས་དོ་གི། འཁོར་བ་སྟོང་ངི་དོ་གི། ད་འདི་མོ་བྱ་ཁྲ་ཆོག་རྒྱུ་རེད་གོ། འདི་གི་རྒྱབ་ན་ནོན་རྒྱུ་རེད་གོ། སྣ་གི་འཐེན་ན་ཡོང་རྒྱུ་རེད་གོ། སྣ་སྡུག་ཆ་ན་འདུག་རྒྱུ་རེད་གོ། ཁྱེད་ཀྱི་དོན་དོ་ནི་ཨེ་ཡིན། ཨོ་ཡ། འདི་ཁིར་གེ་འདོད་ནི་མིན་ན་ཁྱེད་ཀྱི་སྐད་ཆ་ཡི་དཀར་མོ་གོང་བཟུང་ཟིག་དོན་ཆེ་བའི་མདོག་ཡི་ཉི་སྐོར་ཟིག་ཡི་ད་བཏང་ནས་ཁྱེད་ཀྱི་རྔ་མ་ནང་རྔོག་མ་ཡི་ད་ལས་ནམ་ལངས་གི་དང་བོ་ཡི་ད་ལས་ཉི་ཤར་གི་རྩེ་མོ་ཡི་ད་ལས་ཁྱེད་ཀ་ཐོན་གོ་ག་ཨོ་ཡ། འདི་ལ་ཁ་ནི་ཁིར་གེ་གང་རེད་ཟེར་གྱི་ན་ཁྱེད་ཀྱི་སྔ་ཚོད་རེད་དེ་སྔ་ལྟ་མ་ཡི་བྱ་ཟིག་ཕྱི་ཚུལ་ཐང་དེ་ཕྱི་ལྟ་མ་ཡི་ཟིག་རི་དྭགས་རི་ཀ་ཅང་གི་རྩྭ་ཟ་ན་སྔ་གཞུག་གཉིས་ཀ་ལྟ་དགོས་ཟེར་ནི་ཡ་ཤི་ལ། ཆང་འཐུང་ན་རི་ཀ་ལྟ་ན་གཅིག་དགོས་ནི་རེད། རྩྭ་ཟ་ན་སྔ་གཞུག་གཉིས་ཀ་གཅིག་ལྟ་དགོས་ནི་རེད། ཨོ་ཡ། འདི་ལ་ཁ་ནི་ཁིར་གེ་གང་ཟེར་གྱི་ན་ཁྱེད་ཀ་བྲག་དཀར་སྡེ་བས། ང་བྲག་དམར་སྡེ་བ། ཁྱི་མི་སྐྲ་ཧག་གི་འཛིན་མི་འཛིན་འདོད་གི་ཡོད། གཡག་མི་སྐྲ་ལུག་གི་མི་རྡུང་འདོད་གི་ཡོད། ཨོ་ལེ་ང་རྩིས་གང་ཅིག་ཟེར་ཁོ་ནང་དུ། ང་ཡང་ཡི་སེ་རི་ཁིར་ཡོང་ནི་ཟིག་མ་རེད་གོ། ང་རི་ཡི་ག་བ་རི་ཡོང་ནི་ཟིག་མ་རེད། ཁྱེད་ཀྱི་འདང་རྒྱག་ཡག་གི། རྩིས་འདེད་ཡག་གི། ནོར་ཁ་འཐོར་གོ་སྐྱོ་གི་སོང་འགྱོ་ནི་ཟིག་ན་དམར་གོ་སྐྱོང་གི་ཡོང་ནི་ཟིག་ན་འདི་དམར་སོང་སྲོག་བ་འབབ་ནི་ཟིག་ཡིན་ན། འདི་ཁིར་གེ་གང་རེད་གོ་ཟེར་ན་ཁྱེད་ཀྱིས་ང་། ཁྱོད་ལ་ལག་ཡིག་ཡིན་ནི་རེད་གོ། འདི་ན་ལ་ལག་ཟིག་ཡིན་ནི་རེད་གོ། འོ་ལེ། དེ་རིང་ནངས་ཀ་གང་གེ་གང་རེད་ཟེར་གྱི་ན་གུང་ཁྲན་ཏང་གི་སྲིད་ཇུས་ཟེར་ནི་ནས་རི་རབ་ཀིར་ཇི་ཚོ་ག་རྒྱ་མཚོའི་རླབས་ཚོ་ག་སྡུག་མ་ནས་ཤི་ས་ཁུན་ནོ་ག་ཐང་ཆ་ལིང་ཤི་ས་རྟ་ཡོད་ག་ཨ་ཀར་སྒམ་པོ་རྒྱབ་རི་བྲག་ལྟ་ས་ཡོད་ག་ངང་སེ་རུ་འཛིན་རི་མཚོ་ལྟ་ས་ཡོད་ག་འོ་ལེ། འདི་ཁིར་གེ་སྲིད་ཇུས་དང་བསྟུན་པ་ཡིས་སོང་ན། ཡོང་ད་ཐང་ཁྱི་ང་ཡར་ཤི་བཞག་ན་གདོང་ཤེས་གོ་ག་ང་གཙུག་ཐར་བྱ་ནག་སོང་འདི་བི་གོ་ག་འོ་ལེ། ད་འདི་བི་ཆེ་སྐྱིད་གོ་སི། མྱི་ར་ཨ་ཡོ་སྐྱིད་ནི་ཡིན། ཁོ་ཉ་ར་ར་ཨ་ཡོ་སྐྱིད་ནི་ཡིན་དོ་ནི་ཡིན། ང་བོར་འདི་ན་ཁིར་གེ་གང་ཟེར་གྱི་ན་ང་མི་ཁྱུ་གི་འདི་ལོག་ཟིག་ཡོད་གོ། ང་མི་སི་གི་འདི་ལོག་ཟིག་ཡོད་གོ། ཁྱེད་ཁ་ཨ་མྱེས་བཀྲ་ཤིས་ར། འོ་ལེ། ཁྱོད་གཉིས་ཀྱི་ཁིར་གེ་གང་ཟེར་གྱི་ན། དེ་རིང་ཡོང་ད་བཏང་ནས་ད་ཞི་མོ་འདི་འཕྲོག་པ་གཏོང་ར་ཆོག་གི་རེད། ད་འདི་བ་ཚིག་ཁིར་གེ་ཆིབས་ཅིག་གི་ཆོག་གི་རེད། ཁྱེར་རྒྱུག་གི་ནོར་འགྱུར་གྱི་གི་འདི་འདོད་ནི་ཨེ་ཡིན། ཁྱེད་ཀྱི་ནོར་སོང་ནི་རེད། ཨོ་ཡ། ང་ཧ་ཤང་རྐྱང་པ་གཅིག་ཡེ་ལ། ང་མ་ཤང་རྐྱང་ལོ་བདེ་མེད་ལ། ངའི་ཁ་ཁིར་གེ་ར་མ་80་ལྡང་ང་འདུག་གི་མེད་དྲ། ང་གཞོན་ནུ་80་ལྡང་ང་འབུད་ཀྱི་ཡོད་གོ། འདི་ལ་ཁ་ནས་ཁྱེད་ཀྱི་ཡིན་གྱི་ན་ད་སྔ་གཞུག་གཉིས་ཀ་ལྟ་དགོས་ཡ། ཡ་འདི་ཨ་ནི་གཅིག་མཚོན་ནས་སོང་ན་ངའི་ཞི་མོ་ཁིར་གེ་གང་ཟེར་ཡ་ད་ནང་ནམ་ནང་རིག་ཁོང་གི་ཐོ་ནས་དོ་ཁོ་ཟིན་ནང་འདི་ཁྱེད་ཀྱི་ང་མི་དཔེ་བཟང་ད་དུ་རེད། ང་སྟོད་རི་མགོ་རྒྱ་ལ་མི་རེད། མི་རྒྱ་མཚོའི་སྐྱེ་རྐང་སྲིབ་རེད། འདི་ང་ཆག་མེད་གསེར་གི་ཀ་བ་ཟིག་ཆག་ནི་རེད་ལ། ང་ཆ་མེད་དར་གི་ཆོ་ནག་ཟིག་བྱ་ནི་རེད་ལ། ང་སང་ཁར་མོ་གཡས་རིག་གི་ནང་ཁྱེད་ཀྱི་ཁ་ནག་སྟོན་པའི་རྔ་མ་གཡུག་ནི་རེད་ལ། ཐ་ལག་ནང་འདྲེ་ལག་ཡིན་ནི་རེད་ལ། སེ་སྐོང་ནང་ཆུ་ཐིབས་རྒྱབ་ནི་རེད། ང་འབྲོང་ཁྲའི་ལོ་གི་ཧ་སི་ཐོག་ཁྱེད་ཀྱི་བོང་སྐྱ་ལ་གི་གཡར་ས་རྒྱབ་ནི་རེད་ལ། ཨོ་ལེ། ང་ཨ་རི་ཀིར་རྒྱ་ཐོག་ནས་ཁྱེད་ཀྱི་ཨག་སར་ཆང་གི་མདའ་ཧག་ནི་རེད་ལ། རི་ལ་མ་ལ་ལམ་སྟོན་ནི་རེད་ལ། ཆབ་ས་མ་ལ་སུམ་ཧང་ནི་རེད་ལ། ཁྱེད་ཀྱི་མགོ་མྱང་དང་ཤི་ར། ལོག་པ་བྲང་དང་ཤི་ར། ཨོ་ལེ། འདི་ཁིར་ག་གང་རེད་གོ་དེ་ཟེར་ན། ཁ་བོ་པ་སང་གི་ནང་དུ་ན་ངས་དཔེ་ལམ་ཧང་སུམ་ཆ་ཟིག་བྱས་ཡོད་མོ། དེ་རིང་ཡིན་ན་ཁིར་གེ་གང་རེད་ཟེར་གྱི་ངའི་ཞི་མོ་བླ་མ་སུ་སུ་ཡིབ་ད་ལི་འཇིག་འདུག་ཀ་ཀ་ཡིབ་ད་ལི། ཨོ་ལེ། ངའི་རྒྱ་ཁྱིམ་གྲུ་བཞི་མོ་ཟིག་ཆ་མེད་ཀར་ངའི་མིག་ཁྱིམ་ཁ་གོང་ན་ཁྱེད་ཀྱི་བྱ་ཡོང་གོ་ག་འདི་ནི་ད་ཨ་ཁ་གཉིས་ཀྱི་ཁིར་གེ་གང་རེད་ཟེར་གྱི་སྔ་གི་སོང་བ་ཟིག་ཡིན་ན་ཆོག་གོ། གཞུག་གི་ཡོང་བ་ཟིག་ཡིན་ན་ཆོག་གོ། འདི་ལ་ཁ་ནི་འུ་ཆོ་ཅི་ཟིག་ཟེར་གྱི་ན། འདི་ལྟ་ཟིག་གི་ཨེ་ཀ་རི་ཀ་འདི་དགའ་ཟིག་གི་ཆ་རྐྱེན་ཚང་ག་ཨོ་ལེ། འདི་མ་ཡ་ད་བཏང་ངི། ད་དེར་ང་ཁྱི་ཁྱ་མེད་ངན་གི་ཁྱག་ཏུམ་ཟིག་གོ་ཀ་ཤི་ལ། ཁྱི་ང་དགའ་མོ་ངན་གི་སྒེར་གི་ཟིག་གོ་ཀ་ཨོ་ལེ། གཏམ་ཨ་པའི་བྱ་ཁྱི་ཟིག་ཨ་མའི་བྱ་ནི་རེད་གོ། ཁྱི་ང་ཁྱི་བདག་གི་འགོག་རྒྱུ་ཟིག་མགྲོན་པོའི་བཀག་ནི་རེད་གོ། ཨོ་ལེ། སྡེ་བ་འདི་གཉིས་ལ་མཚོན་ནས་སོང་ན་སྔ་ཕྱི་ཡིན་གྱི་ན་མཐུན་སྒྲིལ་ཡོད་དོ། མཐུན་སྒྲིལ་མེད་ལ། ཨ་ཁ་གཉིས་ཀྱི་བར་ན་ཁིར་གེ་གང་ཟེར་གྱི་ན་ངའི་ཨ་ལོང་ཀུ་རིང་སུག་ཅིག་ང་ཞིག་ཤོད་དྲ། ང་ཁག་ཏག་མུར་ལོང་ཡིན་སུག་ཅིག་ཤོད་དྲ། ཨོ་ལེ། ཁྱེད་ཁིར་དེ་དཔེ་བླ་མ་བཀྲ་གཉིས་བཀྲ་ཤིས་གཉིས་ཀྱིས་སྔ་ཕྱི་དང་པོ་ཡིན་གྱི་ན་ར། སྡེ་བ་འདི་གཉིས་ཀྱི་བར་ར། ཁྱི་ལ་མ་ཟིག་གི་ནང་རི་ལ་མ་ཟིག་མ་བཞག་གྲུ་བཞི་མ་ཟིག་གི་ནང་ཟུར་གསུམ་མ་ཟིག་བཞག་འདི་ཡི་ད་དང་ནི་ཁིར་གེ་གང་ཟེར་གྱི་ན་སྔ་ཕྱི་དང་པོ་ཡིན་གྱི་ན་འདི་ཐོག་མྱི་ཁ་ཐུག་ལ་ཡེ། འོག་རྟ་ཁ་ཐུག་ལ་ཡེ། ཨ་ཧ་ཟེར། ངའི་ཞི་མོ་མདང་དགོང་ཁྱེད་ཀ་སོང་ན་ར་ད་འགྲིག་སོང་ནི་རེད། ད་ཁྱེད་ཀྱི་ནོ་བཟང་ཁ་གི་འགྲིག་འགྲིག་གི་བཏང་ནི་རེད། ང་འདི་ན་གཙོ་དུ་གྲི་མིག་བྱང་ཟིག་ཡོད་ཡ། ང་སྙིགས་དུ་མཆིལ་མ་བྱང་ཟིག་ཡོད་ཡ། ང་རྨ་ཁ་ལངས་ས་གི་མཚོ་ཟིག་ཡོད་གོ་ཤི་ལ། ང་ག་དུ་ཆ་ས་གི་བྲག་ཟིག་ཡོད། འོ་ལེ། ག་ནག་ཕྱི་སར་གཉིས་ཀ་ཡོང་རྐྱེན་ཟིག་ཡོད་གོ། འདི་400་ན་ལམ་གཞུང་ཁོངས་ཟིག་ཡོད། འོ་ལེ། འདི་ད་ཁིར་གེ་གང་ཡིན་གོ་དེ་ཟེར་ན། ང་མི་བྱ་རྒྱུ་ཟིག་བྱས་ནི་རེད་ལ། ང་བཤད་འདོད་ནི་ལྐོག་ལྟོ་ཚང་ག་ང་འདི་པ་ནག་པོ་རྩ་བཤག་ག་ཁྱེད་ད་རུང་བཟོ་ཡོང་གི་ད་བཏང་ནས་ཨ་ཁ་གཉིས་ཀྱི་བར་ནས་ད་གཉེན་སྒྲིག་འདི་རང་རང་ཐིག་གི་ལ་དགག་བྱེད་འཇོག་གོ་གི། བསམ་ཐོག་གི་རི་མོ་གཅིག་སུབ་གི་མ་འཇུག་འདོད་ཐོག་གི་འོ་མ་གཅིག་ཧོ་གི་མ་འཇུག་ རེད་ཡ། དེ་ཡང་ང་ད་ཆི་གི་ཟེར་ནི་རེད་ཟེར་ན་ཤི་ལ། ཁ་ཡག་ངོ་དགའ་ངོ་བཟང་སི་མྱི་ནང་ད་ཟིག་གི་ཞབས་ཞུ་ཡིན་ཟེར་ནི་རེད་ཡ། བླ་ཐོག་རྐང་དང་ཤེར་བཟང་སི་མོ་ཏྲེ་མ་ཟིག་གི་ལུས་བྱ་ཡིན་ཟེར་ནི་རེད། གོ་ག་ཁ་ཡག་ངོ་དགའ་བྱ་ནི་མྱི་དགའ་གི་སྟེ་གི་ཁྱི་ཁེ་ན་སང་སྟངས་ཀྱི་དོན་ནི་གླུ་དགའ་གི་ལྟ་གོ་ནི་རེད་ལ། ཨ་རེ་དྲ་ང་སྐྱ་མོའི་བླ་མ་ཞིག་ནི་ཟིག་མ་རེད། འོ་ལེ། ང་སྐྱ་མྱི་ལམ་ནས་ཐུག་ནི་ཟིག་མ་རེད་གོ། ངི་ཉི་མ་ད་ཚུན་ཚོད་ནས་སོང་ན། ངའི་སྟོད་རྒྱ་གར་ཤ་གོན་གོན་ཡིན་སོང་བ། ངའི་སྨད་རྒྱ་ནག་ལྷམ་གོན་གོན་ཡིན་སོང་བ། ངའི་བར་གི་གཙང་ཁུག་གོན་གོན་ཡིན་སོང་བ་གོ་ག་འོ་ལེ། ང་ཁྱེད་ཀ་འདྲི་འདྲི་ཁུར་གེ་གང་ཟེར་གྱི་ན་ང་བཙན་པོ་ཟིག་ཐུག་མ་མྱོང་ཡ། འདི་དེ་རིང་ཁ་ཚིག་ཤོར་ཚིག་ཁ་ཤོར་ནི་ཡིན། ང་འདི་ལ་མ་གཏོང་ཁོ་ལྟ་ནི་ཡིན། ཁ་གཏོང་ཚོ་ལྕགས་པར་སྒོ་མི་ལེན། འདི་ཚིག་ཤོར་ན་རམ་དར་རྗེས་མི་ལེན། འདིའི་སྟེང་འདི་ནས་ཁུར་གེ་གང་ཟེར་གྱི་ན་ཁྱེད་ཀྱིས་གོ་གི་བས་ལ་གི་ཟིག་ཤེས་གོ། རབ་བྱུང་སྔོན་མོ་ཐུག་ཟིག་ཤེས། ངས་དེ་རིང་ཁུར་གེ་གང་རེད་གོ་དེ་ཟེར་ན་ཁྱོད་གཏུམ་ན་རྩ་བཞག་ར་མི་ནི། སེར་སྒོ་རྩ་བཅད་ར་མི་ནི། ནོར་སྐལ་ག་ཁོང་གིས་མ་རིག་ཟེར་ག་འདྲ་འདྲ་མ་གོ་ཟེར་ག་འདྲ་འདྲ། འོ་ལེ་ང་འདི་མོ་ཟིག་ནས་ཉི་མ་རྩ་གཅིག་ནས་བཟུང་སྟེ་ཁུར་གེ་གང་ཟེར་གྱི་ང་འདི་འཇོན་ནི་ཟིག་རེད་ཟེར་ན་ང་འདི་འཇོན་ནི་ཟིག་མ་རེད་གཅིག་བསྟན། འོ་གཉིས་གི་ལ་ཀ་ནས་ཁྱེད་ཀྱི་ཕྱི་ལ་ཀ་ལ་མཚོན་ནས་སོང་ན། ད་དེ་རིང་ནངས་ཀ་ཁུར་གེ་གང་ཟེར་གྱི་ན། ཀར་ཀ་མགོ་གཉིས་གིས། མགོ་དཀར་རྐྱང་གི་ཞྭ་ཟིག་ཡིན། རྐང་བ་མོ་གི་ལྷམ་ཟིག་ཡིན། སྡིག་རིའི་ཐོད་པ་ཆུ་ཟིག་ཡིན། འདི་ཁུར་རིའི་ལག་པ་འཁྱག་ཟིག་ཡིན། འོ་ལེ། འདི་ཁུར་གེ་ཚེ་སྲོག་ཀུན་ཏུ་ཁྱེར་རེ་སོང་ད་བཏང་ནས་རྒྱ་ཁང་གང་ཞིག་གོ་ར་ཆང་ཁང་གང་སྐྱེ་གོ་གཉིས་གི་ཉོ་ག་ལ་ཁྱེད་ཀྱི་ཕྱི་ལ་ཀ། ལྕགས་མ་རིས་བཏང་ཡིན་ལ་ཐེ་པོ་གོ་ནི། ཁྱམ་ཧིང་ངན་གི་ཁྱག་ཐུམ་བྱ་ལིན་འདི་རྒན་མོ་ངན་གི་རྒར་གི་ཡིན་འཇོག་གི་ཉི་ཐུ་མོ་ཟིག་ཡིན་ན། ཨོ་ལེ། འདི་ཁུར་གེ་གང་རེད་གོ་ཐུ་ཟེར་ན། ཉེ་རང་ཉ་ནི་ཨ་རི་ཟེར་ན་རྩ་བ་ཉིད་ནས་ཉེ་རང་ཉ་ནི་མ་རེད། ང་ཀ་མོ་མོ་ཀ་ཟིག་གོ་ནི་མ་རེད། ཀ་རང་ཟོག་ནང་གི་བྱ་ཟོག་ཟིག་རེད། ཁྱེད་ཀིར་ཀ་ཟོག་བྱས་ན་རྒུག་ནི་ཟིག་རེད། ཁྱེད་ཀིར་རྩ་གཉིས་ཀི་ནང་ན་དུག་ལང་ལས་ཟིག་ནོ་ད་ཁྱེད་ཀི་ཤི་ལ་ཀ་རེ་ཡ་ཤི་ལ། ཀ་སྟར་གི་ཡོད་ཐོན་རོགས་གོ་མཚེར་གི་ཡོད་ཁོན་ད་ཡ། ད་གི་གི་ཁ་ཐག་རང་རང་ན་ཐག་ཉེ་ཟེར་ནི་རེད་མོ། ཁྱེད་ཀི་རང་ན་ལྷག་ངེ་ནི་མ་ཤེས་རང་སེམས་དར་ཀི་རེད་ནི་མ་ཟེར་ནོ་མིན་ངོ་ཅིག་ན་ཟིག་གི་ཤི་དུ་ཡ། འགྱོ་སུ་འདུག་སུ་ཡ་ང་སྐྱེ་བྱ་བ་སྤྱོད་པ་ཁྱག་ཁུར་གྱི། འགྲོ་འདུག་སྤྱོད་པ་སྙིང་འཕར་གྱི་དུ་མོ་ཡིན་ན་ག། ཀ་ངོ་མོ་བྱ་ན་གང་རེད་ཟེར་གྱི་ན། ཡུ་ཧ་མར་སྐྱི་ལ་འགྱོ་གོ་ནི་ཀ་སྐྱ་མུ་ལ་མ་ཤི་གོ་ནི་ཀ་དུ་མོ་ཟིག་མིན་ན། འདི་ལ་ཀ་ནི་ཡིན་གྱི་ན་ཁྱེད་ཀྱིས་སྔོན་སྐོར་ར་འདང་རྒྱོབ་ར་གཞུག་སྐོར་ར་རྩིས་ཐུབ་དྲ། དེ་རིང་ནངས་ཀ་ཁུར་གེ་གང་རེད་གོ་ཐུ་ཟེར་ན། མི་རིགས་མཐུན་སྒྲིལ་གྱི་སྐབས། སྤྱི་ཚོགས་འཆམ་མཐུན་གྱི་སྐབས། ཕོ་མོ་འདྲ་མཉམ་གྱི་སྐབས། མི་རིགས་དབང་མཉམ་གྱི་སྐབས། འདི་ཆི་ཟིག་ཡིན་དགོས་ནི་རེད་གོ་ཐུ་ཟེར་ན། འགྱོ་ཤེས་གི་དབའ་མོ་ཤོམ་ཤོམ་ཡིན་དགོས་ནི་རེད་ཡ། འདུག་ཤེས་གི་རི་བོང་ཙོག་ཙོག་ཡིན་དགོས་ནི་རེད། འདི་ཆི་ཟིག་ཡིན་དགོས་ནི་རེད་གོ་ཐུ་ཟེར་ན། རང་རང་གི་ཁུར་གེ་གང་ཟེར་གྱི་ན་རྒྱུ། རང་རང་གི་ཁུར་གེ་གང་ཟེར་གྱི་ན་མི་རིགས། རང་རང་གི་ཁུར་གེ་གང་ཟེར་གྱི་ན་འགྱོ་ཡ་རིགས་འདུག་འདུག་རོགས་དེ་ད་མཐུན་སྒྲིལ་འཛིན་དགོས་ནི་རེད་ཡ། འཛིན་དགོས་ནི་འདྲ་ཁྱེད་ཀི་ཀ་གི་ཆི་ཟིག་ཡོད་ནི་རེད་ཟེར། མྱི་གི་ཐོག་ཁར་སྣང་རྒོད་ཟིག་རེད། དེས་ན་ཞུ་ནས་ཆུ་དེ་རིང་གི་འགྲན་ཞུགས་ཨང་རྟགས་གསུམ་པ་མགོ་ལོག་འགྲན་ཁུལ་གྱི་འགྲན་ཞུགས་པ་ཧ་བྱ་གསེར་ལྷུན་འདྲ། འགྲན་ཞུགས་ཨང་རྟགས་བཞི་བ་ཀན་ལྷོ་རྨ་ཆུ་འགྲན་ཁུལ་གྱི་འགྲན་ཞུགས་པ་དབང་ལོ་གཉིས་ཀྱིས་མཇུག་མཐའི་ཐོབ་སྐར་ཞིག་ལྟ་རྒྱུ་ཡིན། རེད། དེས་ན་མཚམས་འདི་ནས་ཆུ་དེ་རིང་གི་འགྲན་ཞུགས་ཨང་རྟགས་ལྔ་བ། མཚོ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་ལྷ་འབྲུག་རྒྱལ་ར། འགྲན་ཞུགས་ཨང་རྟགས་དྲུག་པ་རྨ་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་སྟག་ཐར་རྒྱལ་གཉིས་ཀྱིས། འདི་གཉིས་ཀ་ད་དེ་རིང་གི་དཔྱད་འདེམས་པ་དགེ་རྒན་རྣམ་པས་བྱིན་ནོ་གི་སྐར་གྲངས་གཅིག་ལྟ། དེས་ན་དེ་རིང་གི་འགྲན་ཞུགས་ཨང་རྟགས་ལྔ་བ་ལྷ་འབྲུག་རྒྱལ་ར་འགྲན་ཞུགས་ཨང་རྟགས་དྲུག་པ་སྟག་ཐར་རྒྱལ་འདི་གཉིས་ཀ་དཔྱད་འདེམས་པ་རྣམ་པས་བྱིན་ནོ་གི་སྐར་གྲངས་ཡིན་ན་8.286། 8.664། 8.492། 8.587། 7.4874 བཅས་རེད། རེད། འགྲན་ཞུགས་ཨང་རྟགས་དྲུག་པ་སྟག་ཐར་རྒྱལ་འདི་དཔྱད་འདེམས་པ་རྣམ་པས་བྱིན་ནོ་གི་སྐར་གྲངས་ཡིན་ན། 8.291། 8.845། 8.469། 9.09། 8.786 བཅས་རེད། རེད། མཚམས་འདི་ནས་འུ་ཆོ་དེ་རིང་གི་འགྲན་ཞུགས་ཨང་རྟགས་གསུམ་པ་ཧ་བྱ་གསེར་ལྷུན་འདྲ་འགྲན་ཞུགས་ཨང་རྟགས་བཞི་བ་འདི་དབང་ལོ་གཉིས་ཀྱིས་མཇུག་མཐའི་ཐོབ་སྐར་ཞིག་ལྟ། དེས་ན་འགྲན་ཞུགས་ཨང་རྟགས་གསུམ་པ་ཧ་བྱ་གསེར་ལྷུན་གྱི་ཆེས་མཐོ་བའི་སྐར་གྲངས་8.769་དང་ཆེས་དམའ་བའི་སྐར་གྲངས་8.029་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་8.625་རེད། རྟེན་འབྲེལ་ཞུ། དེའི་འཕྲོ་གི་འགྲན་ཞུགས་ཨང་རྟགས་བཞི་བ་གཏམ་བཤད་པ་དབང་ལོ་ཡ་བྱིན་ནོ་གི་ཆེས་མཐོ་བའི་སྐར་གྲངས་8.202་དང་ཆེས་དམའ་བའི་སྐར་གྲངས་7. དགུ་ཐིག་གཉིས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་8.17་རེད། རེད། འདིར་འདུས་ཀྱི་ལྟད་མོ་བ་རྣམ་པ་དང་འགྲན་ཞུགས་པ་རྣམ་པ། དེས་ན་འུ་ཆོའི་སྲིད་པ་རྒད་པོ་རྟགས་མའི་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་གཉིས་པ་གི་ཐོག་མའི་འགྲན་བསྡུར་གྱི་དེ་རིང་སྔ་དྲོ་གི་འགྲན་བསྡུར་གྱི་རིམ་པ་ད་འདི་ནས་རེ་ཞིག་མཚམས་འཇོག་རྒྱུ་ལ། དེས་ན་དེ་རིང་ཕྱི་དྲོ་གི་དུས་ཚོད་2་གི་སྟེང་ནས་འུ་ཆོས་དངོས་སུ་འགྲན་བསྡུར་མུ་མཐུད་དུ་འགོ་རྩོམ་རྒྱུ་རེད། དེས་ན་ཚང་མ་དུས་ལྟར་ཚོགས་རའི་ནང་ཐོན་པར་དགའ་བསུ་ཞུ། ཡ། དེ་རིང་འདིར་འདུས་ཀྱི་འགོ་ཁྲིད་པ་རྣམ་པ་དང་དཔྱད་འདེམས་པ་རྣམ་པ། འགྲན་ཞུགས་པ་རྣམ་པ་དང་ལྟད་མོ་བ་རྣམ་པ། ཕྱི་དྲོ་བདེ་མོ་ཡིན་ན། རེད། དུས་ད་ལྟ་ཁྱེད་རྣམ་པའི་ཁྲ་ཆུང་མྱིག་གི་དགའ་སྟོན་འདྲ་དར་ལུང་རྣ་བའི་གསོས་སུ་འགྱོ་གོ་ནོ་འདི་ཡིན་ན། མཚོ་སྔོན་ཞིང་ཆེན་རྒྱང་སྒྲོག་བརྙན་འཕྲིན་ཅུས་ར་མཚོ་སྔོན་ཞིང་ཆེན་རྒྱང་སྒྲོག་བརྙན་འཕྲིན་ཁང་། རྩེ་ཁོག་རྫོང་ཏང་ཨུ་ར་རྫོང་མི་དམངས་སྲིད་གཞུང་གི་གཙོ་སྒྲུབ་ར། དེ་མིན་མཚོ་སྔོན་ཞིང་ཆེན་གློག་བརྙན་འཕྲིན་སྒྱུར་སྐྲུན་ལྟེ་གནས་ར་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་བོད་སྐད་རླུང་འཕྲིན། མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་། རྩེ་ཁོག་རྫོང་སྲིད་པ་རྒད་པོའི་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་ཀུང་སི་བཅས་ཀྱིས་འགན་སྒྲུབ་བྱས་ནོ་གི་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་གཉིས་པ་གི་ཐོག་མའི་འགྲན་བསྡུར་གྱི་ཐད་གཏོང་གི་ཡུལ་དངོས་ཡིན། རེད། ལྟ་མཁན་དང་གསན་མཁན་རྣམ་པ། དེ་ན་ད་ལྟ་ཁྱོད་དེ་རིང་གི་ཕྱི་དྲོ་གི་འགྲན་རིམ་འདི་ལ་དངོས་སུ་ཞུགས་རྒྱུ་ཡིན། ད་ནངས་ཡིན་གྱི་ན་ལྷ་རྟ་དཀར་རོ་ལྷས་ནས་བརྐུས་སོ། གཟའ་ཡི་ནང་རྒྱུད་ཧ་ཁའི་ཟས་སུ་གཉེན་མི་གོ་ཇེ་མཐུན་མ་ཡོང་སུ་བཟོ་ཅིག་བྱ་ལས་གླུ་ངས་བློ་རིག་ག་སེམས་ཉིད་གཅིག་སྟེ་གཏམ་ཁ་ལྕེ་སེ་ལག་གཅིག་སྟེ་ནི་རེད། དེ་ན་ད་ལྟ་ཡང་ང་ཚོས་མུ་མཐུད་དུ་འགྲན་ཞུགས་པ་རྗེས་མ་རིག་ག་དེ་རིང་གི་བཀྲ་ཤིས་གར་སྟེགས་འདིའི་སྟེང་གདན་ཞུས་ལ་འདི་ག་སྲིད་པ་ཆགས་གི་ལོ་རྒྱུས་ར་འཇིག་རྟེན་གཏམ་གི་མགོ་ཁུངས་འདི་ཡིན་གི་གཅིག་ཉན་རྒྱུ་ཡིན། དེ་ན་ཁྱོད་མཚམས་འདི་ནས་ད་ནངས་སྔ་དྲོ་གི་འགྲན་ཞུགས་ཨང་རྟགས་ལྔ་བ་དང་འགྲན་ཞུགས་ཨང་རྟགས་དྲུག་པ་གཉིས་ཀྱི་མཇུག་མཐའི་སྐར་གྲངས་གཅིག་ལྟ་རྒྱུ་ཡིན། འགྲན་ཞུགས་ཨང་རྟགས་ལྔ་བ་མཚོ་ལྷོ་འགྲན་ཁུལ་ནས་ཡོང་བའི་ལྷ་འབྲུག་རྒྱལ་གྱི་ཆེས་མཐོ་བའི་སྐར་གྲངས་8.664་དང་ཆེས་དམའ་བའི་སྐར་གྲངས་7.748་བླངས་རྗེས་ཀྱི་མཇུག་མཐའི་སྐར་གྲངས་7.748་རེད། འགྲན་ཞུགས་ཨང་རྟགས་དྲུག་པ་རྨ་ལྷོ་འགྲན་ཁུལ་ནས་ཡོང་བའི་སྟག་ཐར་རྒྱལ་གྱི་ཆེས་མཐོ་བའི་སྐར་གྲངས་9.409་དང་ཆེས་དམའ་བའི་སྐར་གྲངས་8.291་བླངས་རྗེས་ཀྱི་མཇུག་མཐའི་སྐར་གྲངས་8.7་རེད། རེད། དེས་ན་དེ་རིང་ཕྱིར་ཡང་འུ་ཆོས་མུ་མཐུད་དུ་ད་སེང་གེ་དཀར་མོ་གཡུ་རལ་གང་ནས་ངོམ་ན། ལུང་གསུམ་དབའ་མོ་བྱ་ཁ་དཔུང་ནས་ངོམ་ན། རྒོད་ཐང་དཀར་གི་གཤོག་རྩལ་རླུང་ང་འགྲན་ན། རྟ་འདོ་བ་གི་བང་རྩལ་རྐྱང་ང་འགྲན་ན། འུ་ཆོས་བང་ཐང་ནས་རྟ་རྒྱུག་ཟིག་གི་འཇུག་ག་སོ་ལེ་མགོ་ནས་ལྟད་མོ་ཟིག་ལྟ། དེས་ན་ཤུལ་ནས་གར་སྟེགས་ཀྱི་ལས་འགྲན་བསྡུར་བྱེད་མཁན་ཡིན་ན། དེ་རིང་གི་འགྲན་ཞུགས་ཨང་རྟགས་བདུན་པ། ཀན་ལྷོ་འགྲན་ཁུལ་ནས་ཡོང་ནོ་གི་འགྲན་ཞུགས་པ་དབང་ཆེན་སྐྱབས་ར། འགྲན་ཞུགས་ཨང་རྟགས་བརྒྱད་པ་མཚོ་བྱང་འགྲན་ཁུལ་ནས་ཡོང་ནོ་གི་འགྲན་ཞུགས་པ་ཚེ་རིང་གཉིས་ཀ་རེད། རྣམ་པ་གཉིས་ཀ་ཡར་གར་སྟེགས་སུ་ཕེབས་རོགས། རེད། རྣམ་པ་གཉིས་ཀ་གདན་ན་བཞུགས་ག་འདང་ཟིག་རྒྱུ་བ་རིག་ག་དྲི་མ་སོན་ཟིག་དེ་འདྲ་ཆུ་འགྲན་ཞུགས་ཨང་རྟགས་དགུ་བ་ར་འགྲན་ཞུགས་ཨང་རྟགས་11་ཀ་གཉིས་ཀ་དེ་རིང་གི་བརྗོད་གཞི་གཅིག་འདེམས་གི་འཇུག་རྒྱུ་ཡིན། རེད། དེས་ན་འགྲན་ཞུགས་ཨང་རྟགས་བདུན་པ་དབང་ཆེན་སྐྱབས་ར། འགྲན་ཞུགས་ཨང་རྟགས་བརྒྱད་པ་ཚེ་རིང་གཉིས་ཀྱིས་ཁྱེད་གཉིས་ཀྱི་བརྗོད་གཞི་འདེམས་སྲོལ་གི་སྟེང་ནས་ཁྱེད་གཉིས་ཀ་རང་འཐད་ཨེ་ཡིན། གཉེན་སྒྲིག་རང་འཐད་ཡིན་ཀྱང་ཕ་མ་གཉིས་མ་འཐད་པའི་གྱོད་དཔེ། ཨོ་རེད། ད་འགྲན་ཞུགས་ཨང་རྟགས་བདུན་པ་དབང་ཆེན་སྐྱབས་ར་འགྲན་ཞུགས་ཨང་རྟགས་བརྒྱད་པ་ཚེ་རིང་གཉིས་ཀྱིས་ད་བརྗོད་གཞི་གི་ལ་ཁ་འདི་ནས་གཉིས་ཀ་རང་དབང་རང་འཐད་རེད། དེ་ཡིན་དང་ན་ད་གཉེན་སྒྲིག་རང་འཐད་ཡིན་ན་ར་ཕ་མ་རང་འཐད་མ་ཡིན་ན་ད་ལས་འདི་མོ་གི་གཉེན་སྒྲིག་གི་གྱོད་གཞི་ཟིག་རེད། དེས་ན། བརྗོད་གཞི་འདི་གི་ཨང་རྟགས་སྔོན་མ་ཡིན་ན་གཉེན་ཚང་ཚང་ར། ཨང་རྟགས་རྗེས་མ་ཡིན་ན་ཨ་ཞང་ཚང་རེད། ཡ། དེ་ན་ད་ལྟ་འགྲན་ཞུགས་ཨང་རྟགས་དགུ་བ་ར་འགྲན་ཞུགས་ཨང་རྟགས་11་ཀ་གཉིས་ཀ་ཡར་གར་སྟེགས་སྟེང་ང་ཡོང་ད་ལས་དེ་རིང་གི་བརྗོད་གཞི་འདེམས་དགོས་གི། ཡ། འདམ་པ་རྒྱལ་གྱིས་དེ་རིང་གི་བརྗོད་གཞི་འདི་སྒོ་སུབ་ངོ་ནས་འདེམས་རྒྱུ་རང་འཐད་ཡིན་ན། རྒྱན་ལེན་གྱིས། ད་རང་འཐད་ལེན་རྒྱུ་ད་འཆི་གི་འཇུག་ཉན་མ་རེད་གོ། འཆི་གི་འཇུག་མི་ཉན་འདེམས་རྒྱུ། ཡ། གངས་དཀར་སེམས་མ་ཅིག་ཤར་རྩ་ནས། གཏམ་ཁ་ལྕེ་བར་ནས་ཅིག་ཆུ་ནི་ཟིག། རེད། དེས་ན་འགྲན་ཞུགས་ཨང་རྟགས་དགུ་བ་ཀན་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་འཇིགས་པེ་ར། འགྲན་ཞུགས་ཨང་རྟགས་11་པ་མགོ་ལོག་འགྲན་ཁུལ་གྱི་འཇིགས་པོ་གཉིས་ཀྱི་བརྗོད་གཞི་ཡིན་ན་བཟའ་ཚང་མ་འགྲིག་གི་གྱོད་དཔེ་ཟིག་རེད། དེས་ན་ཨང་རྟགས་སྔོན་མ་ཡིན་ན་ཁྱོ་གའི་ཕྱོགས་ར། ཨང་རྟགས་རྗེས་མ་ཆུང་མའི་ཕྱོགས་རེད། དེས་ན་ཤུལ་ནས་གི་ཆུ། དངོས་སུ་གར་སྟེགས་ཀྱི་ལས་འགྲན་བསྡུར་བྱེད་མཁན་ཡིན་ན་འགྲན་ཞུགས་ཨང་རྟགས་བདུན་པ་དབང་ཆེན་སྐྱབས་ར་འགྲན་ཞུགས་ཨང་རྟགས་བརྒྱད་པ་ཚེ་རིང་གཉིས་ཀ་རེད། ཡ། ཕྱི་ན་གངས་དཀར་ར་བའི་སོ་འཕྲེང་སྒྲིག་ཡོད་ནི། ནང་ན་གོང་འོག་བར་མཚམས་གི་མཐོ་དམན་སྒྲིག་ཡོད་ནི། ཤ་དང་རུས་པ་གཅིག་ཏུ་འདྲེས་ཤིང་སེམས་དང་བསམ་པ་གཅིག་ཏུ་འབྲེལ་བའི་ཤ་རུས་ཁྲག་གསུམ་གཅིག་གི་རྩེ་ཁོག་སྨན་ལྗོངས་ཕྱུག་མོ་སྲིད་པ་གཏམ་གྱི་ཕ་ས་འདིར་འཛོམས་པའི་ཕ་ན་མིང་སྲིང་ཡོངས་ལ་ཐོག་མར་ཁ་ཚིག་བཟང་བོ་གསེར་རི་ལག་ཚིག་བཟང་བོ་དར་བའི་ཁ་ཚེ་རིང་ལོ་བརྒྱའི་འཚམས་འདྲི་དང་དོན་བྱ་བ་ལམ་འགྲོའི་སྨོན་འདུན་འདྲེན་ཞུ། ད་ལྟ་ཡིན་ན་དེ་རིང་ཕ་རི་ཆེན་པོ་འགྲོ་ན་དབུས་ཐང་ཆེན་པོ་བསྡད་ན་བཏང་ངེ་རི་རབ་དབུ་ཡི་མན་འདྲར་ལོག་པ་ཡི་ད་བདེ་ཆེན་གཟི་བ་རྣམ་གསུམ་གཟིམ་ཉི་སྒང་གསུམ་སོ་དབུ་གི་ཨམ་མགྲོན་ཡིན་ཉག་གི་ཆང་རྒན་ཡིན་དབུ་གི་ཨམ་མགྲོན་ཐོག་ནས་ཉག་གི་ཆང་རྒན་ཁུ་ཡི་གཟི་བ་གཟི་བདུད་རྒྱལ་པོ་ཁྲི་བཞི་གི་གཟི་ལོང་གསེར་སྐུ་ཉག་ཤང་ཁྲི་དེ་བཞི་གི་གཟི་དཀར་བསམ་པའི་དོན་གྲུབ་ས་ཡིག་ཟླ་སོགས་འདི་ནི། ད་ང་ཚོའི་ཡར་རྒྱུ་རྒྱལ་པོའི་གནས་ཡ་ན་ཞི་རྒྱུ་མདའ་ཡར་འཕུར་བྲག་མེར་ཐི་མེ་ཧན་གྱི་ཆི་མི་ཟིག་ཡོད་ནི་རེད་ཟེར་ན། དེ་སྔོན་ཉི་མ་ཡར་ལོངས་སུ་མ་མཚོན་འཇོ་རྒྱུ་ན། མཚོ་སྔོན་གྱི་ཚེ་རིང་སང་ད་ད་ངའི་ཁ་གཉིས་ཀྱི་ཞི་ལ་འདི་ད་ཞི་མོ་འདི་གཉིས་ཆི་ཟིག་ཡིན་ནི་རེད་ཟེར་སོང་ན། དེ་དགའ་སའི་ནང་གི་གཏོང་ས་ཡི་དཀར་སའི་ནང་གི་མངར་ས་ཡི་ཕྱི་རྒྱལ་ཆུང་གི་དགོང་བ་ཡི་ཕྱོགས་རྩ་དཀར་དཀར་གནམ་འཕང་ཆོ་གི་འཕུར་སྒྲོག་མྱང་གི་བསམ་མི་བསམ་གི་ཉེ་ཡི་དུག་གི་ཤི་གི་བློན་པའི་བློན་པ་ཡི་ད་དེ་ཁྱིམ་བཟའ་ཚང་ཡ་རབས་སྒྲིག་གི་སོང་ནི་རྒྱུ་མཚན་དེ་མི་རེད། དེའི་སྐབས་དེ་མཚོན་འཇོག་རྒྱུ་ན་ང་གངས་ཕྲུག་དར་མ་འདྲ་འདྲ་ཟིག་མཚོན་འཇོག་རྒྱུ་ན་ར་འདི་སང་མྱི་ངོ་ཆུང་གི་མ་བསམ་ལྕགས་ཐག་ཕྲ་གི་མ་བསམ་མ་མྱི་ཆུང་རུང་ཁ་གཏམ་གོང་ཁུག་གི་རྒྱུ་ཆུང་རུང་གོང་ཐང་མཐོ་འཇོག་གི་སང་ཁི་ཡ་ཐོ་མགོ་གོང་གསེར་སྐུ་མཆི་མ་ཁ་བྲི་ད་དེ་ཧབ་སོག་གི་རྒྱུར་ངའོ་མ་སོག་གི་ཟིར་ངའོ་ཨ་མའི་ལག་བུ་འཇོག་གི་ཨ་མཆོད་ལག་ཅ་འཇོག་གི་བུ་སྟོན་པའི་ལག་སྟོན་འཇོག་གི་ད་དེ་བཞག་ནི་ཡིན། མཐའ་ད་ཚོ་ཆི་མི་ཟིག་རེད་ཟེར་རྒྱུ་ཅན་ཟིག་ཡིན་ན། ད་མཚོ་སྔོན་གི་རྒད་པོ་ད་ཚེ་རིང་སང་འདི། ད་རྒད་པོ་འདི་རྟ་བོག་ནང་ཤི་ཟིག་འདི་མྱི་བོག་ནང་འདྲེ་ཟིག་འདི་ད་འདི་འདི་འདྲ་མི་འདྲ་འགར་མཚན་རྒྱུ་ཟིག་བཤད་མདོག་མི་འདྲ་དར་ཚོ་ནར་ང་ཟིག་བཤད་ད་འདི། ད་གཟའ་དབྱར་སྒྲིག་ཡི་ད་རྒྱུ་འདི་མ་སྒྲིག་མེ་གཏོར་ཡི་ད་འདི་ད་འདི་ཆི་ཟིག་ཅན་དུ་བཤད་གོ་ནི་རེད་ཟེར་ན་ད་ངས་ཁི་ཞི་ལ་འདི་འདམ་ཁི་ངང་བ་སེ་རོ་རེད་འདམ་རབ་སྤྲོ་གི་འཕུར་སྒྲོག་མི་ཉན་གི། ཟེར་ད་དེ་ཕྱི་ཁ་ཁ་རག་གསུམ་རྩེ་ནས་ནང་ཤིག་ཤིག་ལོང་གསུམ་མདོ་ནས་ད་དེ། ཞྭ་ཡི་ཆ་བོ་ནམ་ཡར་ལངས་གཉིས་ཀི་ལྟ་སེ་ཧ་མེད་ནི་ཡིན་མགོ་སྣ་མེད་ལ་ཁའི་སྒོ་འདྲ་འདྲ་ཡི་ས་མ་རབ་སེ་མ་འཛིན་གྱི་མ་མེད་ནི་སྐྱ་མ་མེད་ཆུ་ནང་གི་ཉ་མོ་འདྲ་འདྲ་ཡི་ཏ་ལི་མགོ་རྒྱན་ཐ་རེ་ཏ་མོ་རྐང་རྒྱན་ཐ་རེ་ཧ་ཞིག་ནོ་འདི། དེ་རིང་ཁྱི་ལག་ཟི་བ་རྣམ་གསུམ་གཟིམ་ཉི་སྒང་གསུམ་ཚོ་ངི་ཡར་རྒྱུ་ཟིག་ཡིན་ནོ་རྒྱུ་མཚན་དེ་མི་ཡིན། སྔོན་ཉི་མ་ཡར་ལོངས་སུ་མ་མཚོན་འཇོག་རྒྱུ་ན་ངི་མཉམ་མཚོན་འཇོག་རྒྱུ་ན་མཉམ་མྱི་དང་མི་འདྲ་གི་འཛམ་གླིང་གི་དད་པ་ཡོད་ས་ཟིག་ཡིན། ལྟ་ལྟ་དང་མི་འདྲ་གི་སྤྱང་རྒོད་ཀི་རྩི་མཚོ་ཡོད་ས་ཟིག་ཡིན། བརྩེ་བ་ན་ངོ་ཡོད་ས་ཟིག་ཡིན། མཛད་པ་ན་ཚིག་ཡོད་ས་ཟིག་ཡིན། དབྱར་གསུམ་གི་ཧར་བ་མཉམ་སྡེབ་ཡིན་སོང་ནི་ཡིན། དགུན་གསུམ་གི་འཁྱག་ལོ་མཉམ་འཇོག་ཡིན་སོང་ནི་ཡིན། ལོ་ཟླ་བ་ཏ་ལེན་ཧེ་ཧེ་ཡིན། ཞག་ཉི་མ་དུང་རྩེ་སིལ་རྩི་ཡིན། ལོ་ངོ་མཐོང་བའི་ས་སྐྱར་སྔོན་ཡིན། ངི་གཉིས་འབུ་སའི་ཁེག་གཅིག་ཡིན། འབབ་སའི་གཞུང་གཅིག་ཡིན། འགྱོ་སའི་ལམ་གཅིག་ཡིན། རི་བོ་གཅིག་གི་རྩ་བརྟེན་ནས་ལུང་བ་གཅིག་གི་ཆེད་བརྟེན་ད་དེ་སྒོ་ནས་སྐད་གོ་ན་ཁྱིམ་ནས་མཉམ་དགའ་ས་གི། འདི་མི་གི་བརྩེ་བ་ན་ངོ་ནས་མཛད་པ་ན་ཚིག་ཡོད་ས་ཟིག་ཡིན། ཡིན་ནམ་མཐའ་ད་ཚོད་འདི་ཤང་གཅིག་གཅིག་གདུང་གཅིག་ནས་ཟེར་གི་རེད། མྱི་སྒིར་སྒིར་དགའ་བའི་གཅིག་ནས་ཟེར་གི་ད་དེ་འདི་འདྲ་མི་འདྲ་འགར་ལམ་མཚན་རྒྱ་ཟིག་བཤད་དེ་མདོག་མི་འདྲ་དར་ཚོད་ནར་ང་ཟིག་བཤད་ད་དེ་ཡུ་གི་གཅིག་བཤད་དེ་ཡུ་གི་ཁ་ཤར་སེ་ཅིག་མར་གི་གཅིག་བཤད་དེ་མར་གི་ཁ་ཤར་སེ་ཅིག་མདོར་ན་མྱི་རང་ཚུགས་མེད་ནི་རྟ་གོམ་ལག་མེད་ནི་མྱི་ངན་གི་བཟང་སྟོབས་མི་ཆགས་ནི་བྱ་ངན་གི་གཤོག་པ་མི་ཆགས་ནི། ཤེས་རྒྱ་ལ་ཁའི་དར་ལྕོག་འདྲ་འདྲ་རླུང་གང་གཡུག་ན་དུ་ས་བུད་འགྱོ་ནི། བློ་རྒྱ་ནམ་ཆུ་མོའི་ནུ་མ་འདྲ་འདྲ་ཕྱོགས་གང་འཐེན་ན་དུ་ས་བུད་འགྱོ་ནི། དེ་མོ་ཟིག་ཡིན་ནོ། ད་དེ་རིང་ངི་མ་བཤད་གི་སྐད་ཆ་ཤར་རེ་ཡིན་ནི་རེད། མ་བརྡུང་གི་རི་མོ་འབུར་རེ་ཡིན་ནི་རེད། དྲང་མོ་བཤད་སོང་ན་འདི་ཅོག་རེ་རེ་སྒམ་ཐོག་ནས་མ་འདུག་རི་མ་རེ་རེ་ཐབ་ཐོག་ནས་མ་འདུག་ཡ། འདི་འདྲ་མི་འདྲ་འགར་ལམ་མཚན་རྒྱ་མདོག་མི་འདྲ་དར་ཚོད་ནར་ང་ཡིན། འདི་འགན་གི་གཅིག་གི་བཟོ་ར་མེད་ད་ཐམ་ཐམ་གང་གི་གཏོར་མ་མེད་ད། འདི་མང་ང་བཤད་ད་འདི་ཆི་ཟིག་རེད་ཟེར་རྒྱུ་ཅན་ཟིག་ཡིན་ན། ཨོ་ཡ་ད་ངའི་ཁ་གཉིས་ཀྱི་ཞྭ་ཡི་ཆ་བོ་འདི། ད་ཁ་ཚོང་ད་ལེ་ཧ་དི་སོང་ནས་རྒྱུ་མཚན་དེ་མོ་རེད། ཕྱིར་བཤད་འཇོག་ཁ་ན་ང་མཉམ་མཚོན་ན་སྔོན་ཉི་མ་ཡར་ལོངས་སུ་མ་ད་ད་ང་ངན་པའི་ཚིག་གི་ཡང་བོར་མི་འདའ་ཀ་བོ་ཆེ་གི་ནན་ཏན་ཡིན། དགའ་ས་ད་གཏོང་ས་ཡིན་ང་གཉིས། ཡིན་ད་ལ་དེ་རིང་ཁར་སང་ཉི་དང་ང་། ལྷ་རྙིང་བ་ཟིག་གི་རག་འདྲེ་གསར་བ་ཟིག་གི་དགའ་ནི་ཡི་ད་དེ། ད་འདི་འདྲ་མི་འདྲ་དཀར་སེར་དམར་ལྗང་མདོག་མི་འདྲ་དར་ཚོད་ནར་ང་ཡི་ད་དེ་འདི་མོ་ཡིན་འཇོག་གོ་ནོ་འདི་ངི་མ་བཤད་གི་སྐད་ཆ་ཤར་རེ་ཡིན་རྒྱུ་རེད། མ་བརྡུང་གི་རི་མོ་འབུར་རེ་ཡིན་རྒྱུ་རེད། འདི་མྱིག་ཅན་གི་གཟུགས་ཅན་ན་དེ་ན་གཟུགས་ཅན་ལྷང་ང་བུད་དོ་སོ་རྒྱུ་མཚན་དེ་མོ་རེད། དེ་རིང་ཁར་སང་གི་དུས་སྐལ་བ་ཆི་མོ་ཟིག་རེད་ཟེར་ན་དེ། དུས་རབས་གསར་བ་གི་གསར་བུ་ལོ་ཉུང་ལ་ལ། ད་ཕ་མས་བཤད་ན་ཁ་མི་ལེན། རྒྱལ་ཁབ་ཀྱི་རྩ་ཁྲིམས་མ་འདྲེ་ར་འདྲ་མི་འདྲ་གི་བྱ་བ་ལས་ད་དེ། འཇོག་གོ་ནོ་ཏན་ཏན་སོར་སྒོ་སེར་བོ་ཅན་ཆང་འཐུང་། སེམས་ཁམས་སྙོམས་པ་ཅན་ཐན་ཐན་སྣ་སྒོ་སེར་བོ་ཅན་ཡི་རྒྱ་ཆང་དུ་གསུམ་ཕྱི་ན་རོལ་ཉོན་མོངས་དུག་གསུམ་ཁོག་ན་གཅིག་གི་འཇོག་གོ་ནོ་འདི་བཤད་མི་དགོས། ཨ་ཆེ་བོ་ཨ་བུའི་སེམས་ན་འོ་ཁམས་འདྲ་མར་ཁོ་ཡིག་ཆུང་ངུ་ན་འོ་ཁེ་ན། ངས་ཁྱི་ཞི་ལ་འདྲ་འདྲ་ཟིག་མཚོན་འཇོག་རྒྱུ་ན་འདི་སང་ཚེ་ཉི་མ་གང་བོ་ཧོག་གཡོག་སྐེ་གི་གཏེར་ཡི་མོག་གཡོག་སྐེ་གི་ཆུ་བཟོ་ཡི། འདི་སང་ནམ་ཡར་ལངས་ཡི་ད་དེ་དགོང་ཕྱི་ཉ་ཡི་ད་དེ། འདི་སང་གི་ཁ་འཁོར་བ་བོ་འདི་ལྟོས་ན་ནང་སྔ་ལངས་ཡི་དགོང་ཕྱི་ཉ་ཡི་ནང་སྔ་མོ་ག་མོ་དམར་རམ་འདི་འདིར་དགོང་ཕྱི་རོ་སྒོ་པོག་ནམ་ནས་འཁོར་འཁོར་ཡི་ད་དེ། ལོག་གི་བྱ་ཟིན་དེ་སྐུ་ངའི་ཉ་ཟིན་དེ་བརྒྱུག་ནི་རེད། ཡིན་ན་ར་བརྒྱུག་བརྒྱུག་གི་མྱི་རྫ་མ་ཆོད་ནི་རེད། དགའ་དགའ་དེ་མྱི་ངོ་མ་ལོན་ནི་རེད། ཉི་མ་དེ་རིང་ཆི་ཟིག་རེད་ཟེར་རྒྱུ་ན་ང་མགོ་ལ་ལུས་སྟེང་ན་ཁྲག་ཟིག་ཁྲག་ཟིག་ཉི་མའི་མི་བཞི་རྒྱུ་ཟིག་སེམས་གང་གར་སྐྱིད་ན་སྡུག་ཟིག་བཞི་དྲུག་མང་གི་མི་བཞི་རྒྱུ་ཟིག་ང་ཡོད་ནོ་ཆི་ཟིག་ཡིན་ཟེར་ནི་ཡིན་ན་ད་འདི་མགྲོན་པོ་ཇ་གང་གི་ནང་ནས་ངའི་ཁ་ངན་པ་ཁེར་འདྲི་ཟིག་ཤ་བོ་ཆག་ཅིག་གི་ནང་ནས་ཡི་མོ་སྐོར་ཟླ་ཟིག་ མྱི་བཅས་ནང་གི་མྱི་ནག་ཟིག་རྟ་དཀར་མགོ་གི་མཐིལ་ནག་ཟིག་ལྕེ་དཀར་རྗེས་སྐྱིན་ཀོ་གི་གཉེར་ཆེ་ཟིག་ཡིན། ཨོ་ཡ། ངའི་ཁ་ཤ་བ་མིག་ཆུང་རང་ལམ་ནོ་དེ་ཆུ་ཤ་ཆེ་སྔར་མ་ཀི་ལྟ་བའི་གཞི་མཆོག་གི་སྟེང་ངམ་འདབ་བཞག་ཡང་མིན་ན་ཆབ་རྒྱ་ར་འདི་ལེན་བསམ་གོ་ཁ། ཡང་མིན་ན་ཆར་སྒོ་ཤ་འདི་གཟབ་བསམ་གོ་ཁ། ཨ་ར་ཁོང་ཆེན་ལང་ན་སོ་ཆེན་གོ་ནི་རེད། ཚིག་དོན་ཆེན་བཤད་ན་མཁས་ཆེན་གོ་ནི་རེད། ཤ་ཚོན་པོ་ཟོས་ན་རྣོན་པོ་གོ་ནི་རེད། འདག་སྲིན་པོའི་ཆ་རྐྱེན་མ་འཛོམས་ན་ཆུ་ཡི་དྭགས་ཡུལ་གི་ཟས་ཟ་གནང་རྒྱུ་རེད། བར་དོ་ཡུལ་གི་རྟ་རྒྱུག་གནང་ཡིན་རྒྱུ་རེད་གོ། ཨོ་ཡ། གནས་ངེས་མེད་རྫ་ལུང་རིང་མོ་ནས་གྲོགས་བདག་མེད་ཤ་བ་ཅོ་རིག་ངི་རྩ་བདག་མེད་རྫ་རྩྭ་ཟ་གོ་དེ། ཆུ་བདག་མེད་རྫ་ཆུ་འཐུང་གོ་དེ། ཆུ་མ་རུང་སྨོན་པ་ཞེ་ནག་ཐ་ད་བུ་དེ་ཐོ་ད་འོང་ངི་ཆ་རང་བུ་གི་སྙིག་ཚ་ཡི་གཞི་མོ་མདའ་གི་ཁ་ཚ་ཡི་རྗེས་རྗེས་སྐྱིན་ཀོ་གི་གཉེར་ཆེ་ཟིག་ཡིན། ང་ད་དྲི་གི་ལན་དྲང་ང་དགོས་སོ་གི། བུ་གི་སྐད་ལན་ཐ་ལ་དགོས་སོ་གི། བདེན་པའི་དག་ཆ་ཁེ་རེ་དགོས་སོ་གི། འཛིན་པའི་ཡོ་སྐྱ་ཁེ་རེ་དགོས་སོ་གི། ང་ལྷབ་ལྷབ་རྒྱ་འགེབས་རྒྱུ་དགོས་སོ་གི། ལོག་ལོག་ལག་འཇོག་རྒྱུ་དགོས་སོ་གི། མ་རང་ང་དེ་རང་ངས་ཁྱི་འདི། ཨོ་ཡ། འདི་ཡི་ངག་བཞག་ན་འདི་མ་ནོ། སེམས་ཐག་གོར་མོ་རྡོ་ཡིན་ཡ། རྡོ་ཐག་ཧར་བ་ལྕགས་ཡིན་ཡ། ཨ་ཆེན་ཆ་འདི་ཅན་ནས་རིམ་འདི་ཡི་ངག་བཞག་ན་དྲང་མོ་བཤད་ན་ཨ་མྱེས་ཅོ་དང་འགྲིག་མེད་ཡ། འགྲིག་ཡ་མཐའ་མེད་ཡ། དེ་རིང་ཧོབ་ཀྱི་ཁ་ངོ་གི་དམར་ལི་ཡོད་ས། མོབ་ཀྱི་ཁ་ངོ་གི་འཛུམ་རིག་ཡོད་ས་འདི་ནས་ཨ་མྱེས་ཅོ་རྟ་ཁོག་མ་རུ་ཁ་བཤིག་རྫིག་བ་སོ་ཀ་རུ་སབ་དབ་རྫིང་གོག་མེར་ཅན་གཏོར་མའི་རྒྱན་བཞག་རྫིག་ངག་གཟིག་ལྡན་ཁྲོ་བོ་གདན་བཏང་ངས་ཚིག་གི་ཚིག་ག་བརྒྱ་བའི་ཚིག་སྲོག་ཚིག་གི་ལས་ན། མར་གི་མར་ར་བརྒྱ་བའི་མར་ལྕེ་རྡོ་གི་ལས་ན། དང་མ་ཅུང་གོ་བཙིང་མཁན་གི་མཐའ་མའི་རྒྱ་ཁ་ཨ་ལོང་ལྟ། རྒོད་པོ་ཁོ་ཡིན་ཟེར་མཁན་གི་རྒད་པོ་ངོ་ཡ་ཨ་བ་ལྟ། བན་ཐང་ནས་རྟ་རྒྱུག་གི་ད་སོ་ལི་སྒང་ནས་ལྟད་མོ་ལྟ། འདྲ་འདྲ་ཨ་རེ་འབྲོག་ལྟ། བྱང་མ་ཨ་རེ་རྒྱུག་ལྟ། རྒྱུག་གི་བྱང་མ་ལ་སྐོར་བྱ་སྐོར་ཨ་ཏྲ་རྡོ་རྒྱུག་བདུན་གསུམ་21ག་ལྕགས་གི་དཔལ་དཀར་སེམས་ཏོ་ལྟ། བང་ཁ་ཅ་ནོ་སུ་ཡིན་ལྟ། ཉིན་དཀར་ཉི་མའི་ཐང་སེམས་གཏམ་ནག་ཚིག་དཀར་རྫོགས་ལི་ཡིན། ཁེར་སྐྱེས་ཅ་ནོ་སུ་ཡིན་ལྟ། ལྕགས་གི་བྱང་ཐང་སྐྱ་མོ་ཐལ་གྱི་མ་གི་སྔོ་མཛོ་ར་རང་ལ་དགོས། མཐའ་མ་འབྲི་དྲི་སྔོན་མོ་ཤ་རི་རེ་འཇོ་དར། ད་བྱ་དེ་སོང་ན་ཤི་འོང་འཇོ་རྒྱུ་རེད། ཤི་གི་སོང་ན་རང་འོང་འཇོ་རྒྱུ་རེད། ཨོ་ཡ། ས་བྱ་སེར་ནས་རྡོ་ལྷང་བ་རྒྱུ་རེད་ཟེར་རྒྱུ་རྒྱུ་མཚན་དེ་མོ་ཡིན། ཨོ་ཡ། ད་ཁྱི་ལག་ཟ་བ་རྣམ་གསུམ་ཚོ་མཚོན་ན་ཧ་ངར་རྒྱུ་ཅང་གི་བོ་ཞང་གསེར་རྒྱུ་ཅང་གི་ཚུལ་ཐོབ་ཐམ་ཁ་གཉིས་ཀ་འཕྲག་ནོ་ནི་ལས་རྒྱུ་འབྲས་གཉིས་ཀ་ཁོག་ནོ་ནི་མྱི་མ་དྲང་ནོ་ཁྲིམས་པ་ཡི་ཚོམ་མི་ཟིན་ནོ་རྒྱ་མ་ཡི། ཁ་ཤོར་རྒྱ་ཁ་ཤག་འཐམ་རྡོ་རྒྱ་རྒྱུག་རྩེར་ངོམ་དགོས་ནི་ས་ཁྱིམ་རྡོ་སྟོན་རྡོལ་མ་ཉི་མ་ཤར་ལོ་སྒང་དྲུག་གང་བ་སོང་ན། གཉེན་སྒྲིག་ཡུམ་སྒྲིག་བཞིན་དུ་བསྡུ་ལས་བསོད་ནམས་སྦྲང་ཆར་བཞིན་དུ་བབས་པས། གནས་ལུགས་ཀྱི་ཁྲབ་སྐལ་རྒྱ་གོ་ནས་རྒྱུ་འབྲས་ཀྱི་རྒྱ་མ་ལག་བཟུང་དོ་ནི་ཏག་ཏག་རེད། ཁྱེད་རྣམ་པ་སུ་ར་དགའ་རོགས་སྐྱེ་བཞོག་བཤད་པ་མཐའ་གི་ཐོང་བ་ཨ་རིའི་མཐོ་ཚོ་དང་མ་རིའི་མདོ་མ་རེ་འཇུ་དར། ཆུ་མ་ཆུ་མཐའ་གི་བཅུ་ན་ཉག་གསེར་མིག་ལྷང་བ་འཇོ་རྒྱུ་རེད། མྱི་བདེན་རྫུན་ཁྲིམས་མ་བརྒྱར་ན་མྱི་དཀར་བོ་ལྷང་བ་འཇོ་རྒྱུ་རེད། བདེན་པ་ནས་རྫུན་པ་འཆི་དབང་ཆེན་དཔོན་པོའི་ཁྲིམས་ནས་ལྟོས་ད་ཤི་རྒྱུ་རེད། སྔར་སྐད་རེད་ན་ཞ་ཉན་སུམ་གཉིས་ར་དཔུང་སྒར་ནས་ལྟོས་ད་ཤི་རྒྱུ་རེད། དྲང་མོ་བཤད་སོང་ས་གི། ད་འདི་སང་གི་ང་བཙན་ན་རག་ཟུར་ཀ་ཧབ་ན་འདྲ་རེད། གཉན་ན་དུག་ན་བཀག་གདུང་འདྲ་འདྲ་གཏུག་ད་དེ་བཙན་ཚིག་གཏེར་མགོ་མ་གཉན་ཚིག་ཟི་མེར་མ་ཡི། ངའི་མྱི་གཉོམ་ཆུང་བ་ཁམས་ཆེ་རང་ཁོར་ཡི་བ་འདབ་ཟ་ད་སེར་རང་ཁོར་ཡི་སྤྲང་རང་འདི་གའི་ཁ་ཚར་རྣམ་པ་བའི་ད་དེ། ད་ང་འདྲ་མི་འདྲ་བོ་མ་ལུས་བསམ་རྒྱག་ཅིག་མི་དགོ། ད་དེ་རིང་ཁྱི་ལག་ཟ་བ་ཅ་གང་བོ་ས་སྤྱོད་པ་ཁྱིམ་གང་བོ་ས་བོ་འདི་ནི། ངག་གཅིག་བཤད་ནི་ཡིན་ཟེར་རྒྱུ་རྒྱུ་མཚན་དེ་མོ་ཟིག་རེད་དེ། སྔོན་ཉི་མ་ཡར་ལོངས་སུ་མ་མཚོན་འཇོག་རྒྱུ་ན་འདི་ཅི་མངར་གི་ས་ཡིན། མཐེ་བོང་གི་གནམ་མི་ཨ་བོ་ཡར་བཞིན་མཐེ་མོང་ཡར་སྟོན་ཡི་ད་དེ། ཨོ་ཡ། ཨེ་ཁ་གཉིས་ཀྱིས་རུ་བ་ཡར་ར་ཧིག་གདང་ཐུར་ར་འཐེན་གཞན་འཁོར་བ་སྟེང་གི་བསྟན་ཞིང་རུ་བ་ཀ་བཞི་ཧིག་གི་ནང་རྫོང་སོ་ཡོད་ད། ཁོང་ཁ་འདི་ན་ཡ་རབས་ཁ་ན་གཏམ་བཟང་བོ་ནི་ཧོབ་བསོད་ནམས་ཅན་ན་དོན་བཟང་བོ་ནི་ཡ་མཚན་ཟིག་ཡིན་ཟེར་གི་ཉི་མ་ར་ངི་འདེབས་མྱི་ངོ་ཆུང་གི་མ་བསམ་ལྕགས་ཐག་ཕྲ་གི་མ་བསམ་མ། ཨོ་ཡ། ངི་འདང་རྒྱབ་ནི་རྒྱུ་མཚན་དེ་མོ་ཡིན། ཡིན་ནམ་མཐའ་ད་ཚོད་ང་བཤད་སོང་ན་ང་བུ་དང་མག་པ་གཉིས་ཀྱི་ཕྱོགས་བུ་དང་མནའ་མ་གཉིས་ཀྱི་ཕྱོགས་ནས་ང་སྐད་ཆ་ངན་པ་བཤད་རྒྱུ་ཡོད་ཟེར་ན་ཆེན་པོ་མེད་ནོ། ཁྱི་ལག་ཟི་བ་ཅ་གང་སྤྱོད་པ་ཁྱིམ་གང་སོགས་ནས་ང་ཁ་ལྷང་ལྷང་ཚིག་གི་འབོད་པ་ཡིན་ནི་སྐྱེས་མ་རུའི་སྟེང་གི་འཕྲིན་པ་ཡིན་ནི་ཡིན། ཡིན་ད་ར། ཨོ་ཡ། ད་ཚེ་རིང་འདི་ཁིར་གི་བཤད་ནོ་ང་སྐྱིད་པ་ཏོ་ཚང་ཅམ་འདི་པ་རྩ་བཞག་རྒྱུ་ཡོད་གོ། ང་ཉ་ད་ནི་ང་མྱི་ལ་མ་མྱོང་རྒྱུ་ཡོད་གོ། འདི་ངས་ཁྱི་ཕ་འདི་མི་དགོས་ཅག་གི་རྒྱུ་མཚན། འདི་མགོ་ནག་ཚིག་གི་བཟུང་ན་གཏམ་སེམས་འཇོག་ཅིག་ཤི་སྟོང་ར་གི་བཟུང་ན་ཚབ་སེ་འཇོག་ཅེད། ཨོ་ཡ། འདི་ཁྲིམས་རྩ་ཡི་དམ་གོང་མ་ན་མྱི་མི་ཤོར་ཅག་གི་ཚིག་ཟིག་ལྕགས་ཚིག་ཡི་དམ་གོང་མ་ན་ཤ་མི་ཤོར་ཅག་གི་མདའ་ཟིག་ནམ་མཐའ་ད་ཚོད། མགོ་རིས་ཁུ་ཁ་གོང་མ་གི་ལྕགས་ནག་རི་ལ་གདོང་ལྕགས་གི་ཐོ་བ་ཤར་མ་འདུག་རྒྱུ་བ་ཏོ། དཔའ་བོ་ཡ་མེད་གི་སྐད་པའི་རྣོན་པོ་རག་ཅག་གི་ཧྥ་ཏྲ་ཚད་མ་འདུག་ཙི་གེ་ཐོང་། ཕྱི་འདང་བསམ་ན་དགྲ་མི་ཐུབ། མི་གི་བསམ་ན་གཟའ་མི་ཐུབ། ཧོ་ཡིབ་སེར་ཅང་གི་རི་རྫོ་རི་མི་རྫོ་ཁ་མི་ཡི་གི་བདེམ། ཨོ་ཡ། ངི་འདི་ཀོ་སྣ་རྩེ་ཀོ་སྐེ་རྩེ་ཡི་ཀོ་ལོང་སྐེ་རྩེ་ཧར་རྩེ་ཡིན་ན་ཡིན་ཡ། ཡ་ཀོ་ད་གོ་ཀོ་ད། ད་ལྟ་ཡིན་ན་དེ་རིང་ངས་འདི་ནས་ཚིག་ཁ་གསུམ་གི་ཁ་བརྡ་ཡིན། ད་ཁ་བརྡ་བཟོ་ཡེ་ཙི་དང་ངེ་ར་གི་ཅང་ད་ཁ་སར་ནང་ན་ཚིག་སར་བོ་ནས་འབྲི་སར་བོ་མ་སྤྲི་སར་བོ་ནས་ཁེ་རེ་ཅང་མང་ང་ཟིག་བཤད་བཏང་རྒྱུ་གི་ཅང་མེད་གི། ད་གི་དར་མ་ཧ་རི་རྨ་ཆུའི་དབང་ཆེན་ཁྱི་ངོ་མ་ཅང་གི་ད་ཚིག་གི་རྩ་བ་ཚང་ནས་ཁིར་གི་བྲག་གི་ཐེམ་པ་འཇིག་ནས། ཁྱི་དེ་རིང་ཁིར་གི་ད་ཅིག་ཚིག་ཡར་སྲིད་རྒྱལ་བོ་གྲོང་ཡི་ད་ལི་འདར་ཡར་འཕུར་བྲག་མར་ཐེམ་ཡི་ད་ལི། ད་ངོ་མ་ཅང་གི་ཡིན་གྱི་ན་ད་ཁྱི་ཀ་ར་ངེ་བཏགས་ཡི་ད་ལི་ཁི་ག་ར་མྱིག་ཁྱི་མང་ང་ཟིག་བཏགས་ད། ཡ་ད་དག་ད་ར་སྤྱིར་གི་བཤད་ལས་སོང་ན་སྡེ་ཚོ་ཆུང་གཉིས་ཀྱི་གཉེན་སྟོན་འདི་བཤད་དགོས་ན། འདི་སྟོང་གསུམ་གི་འཇིག་རྟེན་ཆགས་རིམ་བཤད་དགོས་ནི། འདི་ཁམས་གསུམ་འཁོར་བའི་དཀྱིལ་གི་བཤད་དགོས་ནི། འདི་བཤད་མི་ཤེས་གི་གེ་སར་སྒྲུང་འདྲ་འདྲ་ཟིག་ཡིན་ནི། བཤད་མི་ཤེས་གི་གེ་སྐལ་སྐྱ་འདྲ་འདྲ་ཟིག་འདི་བཤད་ཤེས་ནི་ཟིག་གི་བཤད་ན་འདི་ཁ་རྒྱུན་ཚིག་ག་གབ་རྒྱུ་ནོ་ནི། འདི་གཡུང་དྲུང་རི་མོ་མེ་རུ་འཕབ་ནི། ང་མྱི་རང་ཉིད་ལ་མཚོན་མི་སོང་ན་ང་ཡ་ཆུང་གངས་དཀར་སེམས་རྩ་ན་ང་ལོ་རྒྱུས་ཉེར་གཅིག་འདྲ་གི་འཆར་སྒོ་མེད་གི། ང་དམར་ནག་ལྕེ་གི་ཁུག་སོ་ན་གཏམ་ཚིག་གསུམ་བཤད་གི་ཁྱུར་སྒོ་མེད་རུང་། ད་གི་ངའི་འདབ་མ་འདིར་གི་གཏམ་ཟིག་ར་ཁུར་གི་ས་ཞིང་ཆ་མ་ཆུ་གི་གཏམ་ཟིག་ར་ངའི་འདབ་མ་འདིར་གི་རྟ་ཟིག་མི་རྒྱུག་ང་མི་རྒྱུག་ཁ་མི་ལས་བབ་དང་ཟིག་ཁུར་གི་ད་ཞིག་གི་འདི་མོ་ཟིག་གི་རྒྱུ་མཚན་བཏང་ནས་ཁྱེད་རྣམ་པ་ཚོ་ཁུར་གི་ད་ཞིག་ཡར་རྒྱུག་ཟིག་རྒྱག་ཟིག་བདེན་ནི་རེད། ང་མཚོ་བྱང་ཚེ་རིང་ཚང་ར་ཁུར་གི་ད་ཞིག་གི་ཁྱོད་རྨ་ཆུའི་ཁུར་གི་དབང་ཆེན་ཚང་ཁ་གཉིས་གིས་བུ་ཇི་འོ་ཇི་གི་དག་དོན་དག་འདི་ད་ཐོག་དུང་སྐྱ་ལ་ནི་ལ་མགོ་མགྱོགས་རིགས་ཐ་ཚོ་ཆི་ཀ་ཁག་ཆུང་འདྲི་རིགས་ཐ་ཚོ། འོ་ད་གི་ཡིན་ན་ཁྱོད་དབང་ཆེན་ཚང་གི་བུ་སྟག་ཕྲུག་ཚེ་རིང་། འོ་ད་གི་ཡིན་ན་ད་ངོ་མ་ཅན་གི་ད་མྱི་བུ་སྔང་ལང་མགོ་ན་ཤ་མེད་ལ་རྟ་བུ་སྔང་རྒྱུ་མགོ་ན་སྲབ་མེད་ལ། འདི་ཁུར་གི་ད་ཞིག་གི་ཅིག་ས་ཆག་ཅིག་ཆག་གཉིས་བརྒྱ་ཡིས་ཆག་གསུམ་སྟག་གིས་བཞག་གིས། ཕྱིར་རྨ་ཆུ་ཨ་ལབ་སྟག་གིས་མཚོ་སྔོན་པོ་མགོ་ལོང་སྐོར་ཡིས་ད་ལི། ད་གི་ཡིན་ན་ང་རྒད་པོ་ཚེ་རིང་བཟང་གི་སྒོ་ཡར་བཞག་ལོག་གིས་བཞག་གིས་མར་བཞག་ལྡོག་གིས་ན་ནི་ང་སྒོ་ཁའི་བུ་ལི་ཀོ་ཁའི་སྟོག་ལི་ཐ་ཚོ་ཆི་མོ་ཟིག་རེད་དུག་ཟིག་བཏང་ན། འོ་ཤི་ལ་ཤ་ཞིག་གཉིས་ཀ་ཟོ་ཟིག་བཏང་ན་ཁུར་གི་ད་ཞིག་གི་ཁོང་ཉ་ཁུར་གི་ད་ཞིག་གི་ངོ་མ་ཅན་གི་ཡིན་ན་ད། ཁོ་དུར་ཁྲོད་མིན་ན་ཁུར་གི་གནས་མེད་ཟེར་ནོ། མ་ཆུན་མིན་ན་སྨན་མེད་ཟིག་ད་ལི་ད། ད་ཁུར་གི་ད་ཞིག་གི་འདི། ཤ་ཐོ་ཀ་དེ་ལི་ད་ལི་རྫི་སྟག་ག་ཧ་ངེ་ད་ལི་ད་ངས་ཁུར་སྒོ་ཁའི་བུ་ལི་ཀོ་ཁའི་སོག་ནོ་བསྡད་ནི་རེད། ཡ་དེ་དེ་ལ་ཁུར་གི་ད་ཞིག་གི་ཆི་མོ་ཟིག་རེད་དེ་ཟེར་ན་ད་ང་རྒད་པོ་མཚོ་མི་སོང་ན་ར་ཁུར་གི་ད་ཞིག་གི་ངོ་མ་ཅན་གི་ཡིན་ན་ད་ང་སྔ་ན་འོ་ནོ་ལོག་པ་ཡིན། ང་གཞུག་ན་འོ་ནོ་སོག་པ་ཡིན། ད་ཡིན་ན་ར་ཁུར་གི་ད་ཞིག་གི་ཁྱོད་གི་ད་གི་ཡིན་གྱི་ན་རྨ་ཆུའི་དབང་ཆེན་ཚང་གི་ཁུར་གི་ད་ཞིག་གི་ད་སྒོ་ལམ་སྲང་ཚིག་ག་ང་ཡོང་དུས་ད་ཚོ་ཆི་མོ་ཟིག་རེད་དེ་ཟིག་བཏང་ན། ད་གི་ཡིན་གྱི་ན་ད་ང་ག་མོ་མི་བརྒྱ་ཁ་མི་ལ་ང་འདྲེ་མི་ན་རྩ་སྟག་དང་ང་ཁྱི་མོ་མི་ཟིག་ཁ་མི་ལ་ང་སྐུར་མི་སྐད་སོ་ཡིས་བཏང་ན་འདི་ཆི་མོ་ཟིག་རེད། མྱི་ལག་ག་མ་ཡོང་ནོ་མྱི་རེད། འདི་ཁུར་གི་ད་ཞིག་ངས་འདི་ཕྱི་སྐོར་ཡིན་འདང་རྒྱ་ཡིན་ནང་སྐོར་ཡིན་ད་ལས་རྩིས་བསྟན་ན། ཨོ་ད་ང་ཡར་ཉེ་ཐང་ཀིར་སྒོ་བྲིས་བཟུང་། འདི་ཁུར་གི་ད་ཞིག་འཕར་ཡ་ཞབས་ཀྱི་ཁྱུང་རེད་བཟུང་། ང་མར་ཉེ་ཁུར་གི་ད་ཞིག་བྲག་དམར་ཐེམ་རེད་བཟུང་། འདི་བབ་ས་ཁུར་གི་ད་ཞིག་སྒོང་ཚང་རེད་བཟུང་། ཨོ་འདི་གི་ད་ལས་ཁུར་གི་ད་ཞིག་ཆི་མོ་ཟིག་རེད་ན་ད་ངས་ཁུར་གི་ད་ཞིག་ཡང་། ད་གི་ད་རྩ་རྩུབ་བཟོ་ར་ཁུར་གི་ད་ཞིག་སུག་ཤ་ས་ན་མྱེ་ར་མེད། རྐང་ཆག་ས་ན་རྡོ་ར་མེད། ང་རྒད་པོ་རང་གི་ཁུར་གི་ད་ཞིག་ད་ག་དོན་དག་རང་གི་ག་འཆ་ར་ཟིག་དེ་ན་ཁྱོད་སྒོ་ལམ་སྲང་ཚིག་ཉིག་དུས་ཐ་ཚོ་ད་གི་ཡོང་དུས་ཐ་ཚོ་ར་ངོ་མ་ཅན་གི་ཡིན་ན་ད་ཁྱི། ཁྱི་གཟའ་བ་བཟོ་ཁུར་གི་ད་ཞིག་གཙོ་ཡི་ད་ལི་ཤ་ངེ་རང་སྟོང་གསུམ་བཟོ་ཁུར་གི་འཕྲོ་ཡི་ད་ལི། ང་རྒད་པོ་ཁུར་གི་ད་ཞིག་མྱི་ཉེ་ས་ནས་བཞག་གི་མྱི་དང་རྟ་འདང་བརྒྱ་ཡི་རྟ་དང་རྒ་འདང་བཞག་གི་ད་ལི། ང་ཁུར་གི་ད་ཞིག་གི་ན་ཁུར་གི་རྟ་ཚག་མ་བཏོ་ལ་ད་ལི། ང་ཁུར་གི་ད་ཞིག་རྟ་སྐྱོ་རི་ཁུར་གི་གྲི་ཁ་ལྷུང་གི་མ་བཞག་ང་ཐ་ར་ཧམ་ཚག་མ་བཏོ་ལ་ད་ལི། ང་རྐང་ས་སྣུམ་ཆ་ཀ་རྟ་གི་མ་བཞག་དེ་དེ་ལ་ཁུར་གི་ད་ཞིག་ད་ཉི་ག་ཅིག་ཉི་བོ་ཉེར་གྱི་ཡོད་ཚོ་ཆ་པུ་ལོར་གྱི་ཡོད་ཚོ་འདི་མོ་ཟིག་གི་སྟེང་ནས་ཁུར་གི་ད་ཞིག་ང་གཉིས་དེ་དེ་ལས་རག་སུམ་རྩེག་ཅིག་བྱ་ཡི་ཧྲོག་ཧྲོག་གི་ལོག་གང་ལོག་སུམ་མདོག་ཅིག་བྱ་ཡི་ད་ལི། ད་ཤི་ལ་ཤ་ཡི་གཉིས་ཀ་ཁུར་གི་ད་ཞིག་སྐྱབས་གཅིག་གི་ཞིག་བཞག་ནོ་གི་རྒྱུ་མཚན་འདི་ནས་དུ་བདེན་པ་ཡིན་ནི་རེད། ཡ་རེད་དྲ་ར་ད་ཤི་ལ་འདི་ངི་ཁ་མོ་ཀ་འདི་ཚོ་སོ་མི་སོང་ན་ར། དེ་དེ་ལ་ཁུར་གི་ད་ཞིག་ཨོ་ད་ངི་འུ་ར་ཟིག་གི་ནང་ཟི་ན་བཙའ་ནི་ཟིན་ནོ། ཁུར་གི་ད་ཞིག་གི་ངོ་མ་ཅན་གི་ཧ་ཟིག་གི་སེམས་ཟི་ན་བཙའ་ནི་ཟིན། ངི་ཆ་ཆུང་ཞིག་གི་མགུར་ཟིན་ཡིན་ཟིན་ནོ། ངི་སྒོམ་ར་སྨུག་གི་ནང་བཟུང་ཡིན་ཟིན། ཨོ་འདི་གི་ཁུར་གི་ད་ངི་ནམ་ལངས་ཡར་ལངས་གཉིས་ཀི་ལྟ་ས་བོ་ཡིན་ནོ། ངི་ས་མ་རིག་སེམས་གི་འཆང་ཁང་ངོ་ཡིན་ཟིན། ཨོ་ཁུར་གི་ད་ཞིག་ཡིན་གྱི་ན་ངི་གཉིས་བར་གི་གདོང་བ་ཡིན་ལ་ཟིན། ངི་ཆག་གཅིག་གི་ཕ་ལོང་ཡིན་ལ་ཟིན། འདི་ལྟ་ར་ཁུར་གི་ད་ཞིག་ངི་ཀ་ཀ་བོ་སོ་སོ་ཡིན་ཟིན་ནོ། ངི་ཁུར་གི་སྐུ་པ་ལེན་ལེན་ཡིན་ལ། ངས་འདུག་ཟིག་ད་ལི་ཁུར་གི་ད་ཞིག་ངས་ཆི་ཏག་ལ་མི་འདི་ནས་ཅ་ལི་མར་ཙག་ཏག་ཁུ་ཁོང་སྒོ་ནས་བཞག་གི་ད་ལི་ང་གཉིས་ཁུར་གི་གཉིས་སུ་གི་རྒྱུ་མཚན་འདི་མོ་ཡིན། ཡ་རེད་དྲ་ར་ཡི་ཁུར་གི་ད་ཞིག་ཡང་བཟི་མ་བཟི་མེད་གི་དེ་རིང་ནངས་ཀ་ད་མྱི་ཐོག་གཉིས་ཀྱི་རྟ་ཐོག་ཐོ་རེ་གྱི་ད་སྐལ་བ་ལྟ་གི་འཇི་ལོག་འཇིག་རྟེན་ཆ་གི་ཡེར་མོ་ཡང་སེར་ཟེར་ར་ཁུར་གི་ད་ཞིག་ཡང་ད་ཤི་ལ་ཤ་ཅི་བཟུང་སོ་མི་སོང་ན་ར་ཁུར་གི་དེ་རིང་ནངས་ཀ་གི་དུས་རབས་དང་ཁུར་གི་གསར་བ། ད་གི་ཡིན་གྱི་ན་ཡང་སྤྱི་ཚོགས་འདི་མོ་ཟིག་ག་ཐོན་བཏང་ན། ད་ཁུར་གི་ད་ཞིག་སྒོ་ང་སྔགས་སྐྱིད་ནས་འཕུར་བཏང་ན་ཆོག་ནི། ས་དོག་མོ་སྐྱིད་ནས་མཆོང་བཏང་ན་ཆོག་ནི་གི་འདི་མོ་གི་དུས་རབས་ཟིག་ག་ཐོན་ནི་ད་ལི། ད་ཁུར་གི་ད་ཞིག་ཡིན་གྱི་ན་ཨ་ལུ་ཁ་འདྲེ་ལི་སྟག་གི་ཁུར་གི་ད་ཞིག་ཕང་ལུ་ཁ་ཕྱིན་ཆད་སྐོར་རི་ཟིན་ན་ར་ཆོག་གི། འདི་ལ་པར་ལྟ་ཡོད་ན་ར་ཐང་། འདི་ལ་སྐྱོན་དགའ་ཡོད་ན་ར་ཐང་། ཡ་ཨ་གཟི་བ་རྣམ་པ་དེ་རིང་ཁུར་གི་ད་ཞིག་ངག་མོག་པ་འདི་ཁུར་གི་ད་ཞིག་ཨོ་ད་ཁྱེད་ཀྱི་མི་སྐྱིད་ཀི་ར་ཁུར་གི་མཛོ་ཕུང་མི་བདེ་གི་ཟི་ད་ལི། དང་ཁག་གཅིག་སྤུ་གི་བདག་ངའི་བུ་ཚོང་ན་ངས་འདི་ཁུར་གི་ད་ཞིག་ཨོ་འདི་ངན་གོ་ཟིན་འདི་ཐོ་གོ་ཟིན་འདི་ད་ཁུར་གི་ད་ཞིག་ངས་གི་ས་རྒྱ་ཡི་དགོང་བ་ཞུ་བཏང་ན་ངས་ཟེར་གི་མེད། དེ་ཆི་ཟིག་ག་མེད་ཅེ་ན་ང་ཉ་ཁུར་གི་ད་ང་ཅི་ཉི་མ་ཡན་ཆད་ནས་ང་ཨ་བ་ཨ་ཁུ་རང་ནས་བུ་ལི་ཁུར་གི་ད་ཞིག་ང་བུ་ཉེ་རབས་དགའ་གི་ཉེ་བོ་ཡིན། ང་སྟོད་ཁི་ཆེན་དགའ་གི་ལབ་ཚིག་ཡིན། ང་ཉེ་ཡིན་ན་འཕྲག་ས་འཕྲོ་ས་ཟིག་ཡིན། ལོ་བཏབ་ན་འཁྲུངས་ས་སྐྱེས་ས་ཟིག་ཡིན། ང་མཁར་ཁོ་ང་ཧེ་རི་གྱོད་ཐོག་བརྩི་དགོས་ཟེར་ནོ། ཁུར་གི་ར་གྲུ་བཞི་ཧི་གི་སྒོ་དར་བརྒྱང་དགོས་ཟེར་ནོ། ང་གཉིས་ཀ་ཉེ་ཐོག་ཉེ་བཞག་ཡིན་དྲ། ང་གཉིས་ལྕགས་ཐོག་རྣོ་བཞག་ཡིན་ཟེར་ད་ལི། ང་གཉིས་ཀྱི་འདི་ཉེ་རྒྱུད་དེ་ལས་ཉེ་ཡ་བཙལ་ནི་ཟེར་ནོ། ངའི་ཆེ་རྒྱུད་དེ་ལས་བསམ་པ་ཧང་ནི་ཟེར། ཨོ་དེ་ཁོ་ག་ཡིན་གྱི་ན་ང་ཡ་ཁུར་གི་ད་ཞིག་གི་ད་ས་ཁི་ཚིག་ཙམ་དཀར་བོ་ཡོད་ཚུལ་ཟིག་གི་ཧྲབ་ཀ་དོམ་པོ་ཡོད་ཚུལ་གི་རྒྱུ་མཚན་འདི་ཁྱེད་བཟའ་བ་རྣམ་པ་ཡར་གྱིས་རྒྱབ་ནི་ཟེར། ཡ་ད་ག་གི་དབང་ཆེན་གི་ཆི་ཟེར་གོ་ཟེར། ཁྱི་ཁུར་གི་ད་ཞིག་གི་ངོ་མ་ཅན་གི་ཡིན་ན་ཁྱི་རྩིས་པ་ལྟོ་ཚང་ནི་ཟེར། ཁོ་འདི་པར་རྩ་ཆག་ནི་ཟིག་ཨོ་འདི་གི་ད་ལི་ད་ཁོ། ཁོ་སྟག་ཕྲུག་འདྲ་འདྲ་བོ་ཁུར་གི་ད་ཞིག་གི་ཁྱི། རྡོ་གོར་མོ་བཟུང་ངེ་བདའ་བཏང་ན་ཆོག་གི་ཟིག་ཨོ་ཁྱི་རྒྱལ་ལ་བརྒྱུག་གི་བལྟས་བཏང་ན་ཆོག་གི་ཟིག་འདི་གི་ཟིག་ད་ལི་ང་འདི་མོ་ཟེར་གོ་ཁ་ར། འདི་ང་མྱི་ངན་པ་རིགས་གི་བཤད་ན་འདོད་ནི་ཡིན་ནོ། ཤིང་རློན་པ་རིགས་གི་བཞོག་ན་འདོད་ནི་ཡིན། བཟའ་བ་རྣམ་པ། ཁྱེད་བཟའ་བ་རྣམ་པ་གི་ཁུར་གི་ད་ཞིག་གི་ད་ངོ་མ་ཅང་ཕྱི་ལྟར་ལྟ་ཤེས་འདོད་ལ་ནང་ཏོག་ཏོག་ཤེས་འདོད་ལ་ད། ངི་ཁ་གཉིས་གི་ཕྱི་ལ་བཤད་ཞིག་གི་ད་ག་དོན་དག་འདི་ད་གི་ག་འཕྲ་རུ་འདི་དོག་གི་འདི་ད་ངོ་མ་ཅང་གི། ཁྱེད་བཟའ་བ་རྣམ་པ་ཚོ་འཚོ་མི་སོང་ན། ཨོ་ངི་ཁ་གཉིས་གི་བར་གི་ཧར་ཙིག་གི་ཧ་མ་རེད། ཟུར་ཙིག་གི་རྒྱ་མ་རེད། ཁ་གྲངས་གཅིག་བར་གི་མྱི་ཡིན་ཟུང་། ལམ་སྤྲང་པོ་འདོབ་རིགས་རྟ་ཡིན་ཟུང་། ཁྱེད་རྣམ་པ་ཟིག་ངོ་མ་ཅང་གི་ཡིན་གྱི་ན་འདི་དོག་གི་འདི་ད་ཁུར་གི་ད་ཞིག་གི་ཅིག་ད་ཁྱེད་ན་ཁུར་གི་རྒྱ་ལུང་འཐེན་ནི་ཟིག་གོ་ན། ཁུར་གི་ད་ནི་ཐ་ར་རྒྱ་རྡོག་ནར་ནི་ཟིག་གོ་ན། ཁྱེད་བཟའ་བ་རྣམ་པ་ཁུར་གི་ད་ཞིག་གི་འདི་དོག་གི་འདི། ཁྱེད་བཟའ་བ་རྣམ་པ་གཏམ་སོ་རྩ་བཞག་གི་ད་ལི་ཁུར་གི་གཏམ་ནར་རྩ་བཞག་གི་ཉན་གི་བཞུགས་ནི། སི་སོ་རྩ་བཞག་གི་བདག་གི་བཞུགས་ནི། ཁྱེད་བཟའ་བ་རྣམ་པ་གི་འདང་ཟིག་རྒྱོབ་ར། ང་རྒད་པོ་ཁུར་གི་ད་ཞིག་མྱི་བཟང་བོ་60་ལོ་གི་ཐུབ་ཡི། གོས་བཟང་དབྱར་གསུམ་ཆར་གི་ཐུབ་ཡི། ཨོ་ངའི་རི་མགོ་ནོག་གཉིས་ཀ་ཨ་ཙ་ཟིག་མི་རིག་གི་ར། གཏོང་བའི་ནོར་ནག་གི་ཨ་ཐུར་ཟིག་མ་གོ་ད་ལི་ད། འདི་ད་ཁུར་གི་ད་ཞིག་ཨོ། འདི་ད་ངོ་མ་ཅང་གི་ཡག་སྐྱིད་པ་ལྟོ་ཚང་ནི་ཟིག་ར། འདི་པར་རྩ་ཆག་ནི་ཟིག་བཤད་ལ་འདུག་ཨ། ཁོ་ཞི་ལི་ཁུར་གི་ད་ཞིག་གི་བཀབ་སུ། ད་གི་ཡིན་གྱི་ན་ཧབ་སུ། ཅི་སུ། ཁོ་འདི་མོ་ཟིག་ཁུར་གི་ད་ཞིག་བཤད་བཏང་ན་ཆོག་གི་འདོད་ནི་ཡིན་ན། ད་གི་ཡིན་གྱི་ན། རེད་ལ་མ་རེད། ངའི་ཁུར་གི་ད་ཞིག་ངོ་མ་ཅང་གི་ཡིན་ན། ང་ཁྱེད་ཚོ་ཞིག་གི་མགུར་འཛིན་གོ་ར་སྨུག་གོ་ནང་འཛིན་ཡིན་ཟིག་ལ་ངས་ད་ཞིག་ཡིན་གྱི་ན་བཤད་གོ་ནི་རྒྱུ་མཚན་དེ་ཡིན། འོ་དེ་ཡིན་དང་ན་ད་གང་ལྟར་ཀྱང་ཡིན་གྱི་ན་ད་ཕྱི་ལ་བཤད་ཀྱི་བཟོ་ཁུར་གི་ལུས་ངན་སག་ཐོབ་པ་ཁ་ཡིག་བསོད་ནམས་སོག་གི་འབྲེལ་བ་མེད་ལ་ད་ལི་ཁུར་གི་ད་ཞིག་གི་ད་ཧོར་དུམ་ལ་ཡི་བཏང་ནས་མོར་དུམ་ཐུར་ཡི་བཏང་ནས་འདི་མོ་འདྲ་འདྲ་ར་ཁེ་རེ་ཅང་མིན། དེ་ཡིན་ན་གང་ལྟར་ཀྱང་ཡིན་གྱི་ན་བུ་གཉིས་བུ་དོན་དག་གཉིས་བའི་བཤད་དགོས་ནི། བ་སྣ་དུག་ཆ་ན་རྫི་བའི་འཐད་དགོས་ནི། འདི་གི་ད་ལི་དང་གང་ལྟར་ཀྱང་ཡིན་གྱི་ན་ད་ང་ཁ་གཉིས་གི་ད་ག་དོན་དག་གི་འཆར་ར་འདི་ད་ང་མག་པ་འདི་ཚོ་འཚོ་མི་སོང་ན་ད་རུང་ཡིན་གྱི་ན་ཁུར་གི་ད་ཞིག་གི་ད་ང་རྒན་རྒོན་ཚོས་ཁུར་གི་འདི་དོག་འདི་ད་གི་ཡིན་གྱི་ན་ལག་ཐོག་ག་ཆར་སྡུག་ནི་ཟིག་ར་ལག་གཡོག་ག་ཉེ་འབུད་ནི་ཟིག་གི་བསམ་ཡོད། ཁྱོད་བཟའ་བ་རྣམ་པ་གི་ཕྱིར་སྐོར་རི་ད་ལི་ང་མག་པ་འདི་ད་ཁུར་གི་ད་ཞིག་ངོ་མ་ཅང་གི་ང་ཉ་བཤད་ཀྱི་ཟེར་གྱི་མེད་ལ་ད་ལི་ང་ཟ་རྒྱུ་འཐུང་རྒྱུ་ཡོད་ནི་ཡི་ད་ལི་ཕྱིར་སྐོར་རི་ད་ལི་ད་གཅིག་སྤྲད་ལ་ཐུབ་གི། འདི་དག་གོ་འདི་ད་ངི་མགོ་ལ་རི་སྟེང་གི་ར་བ་ཡིན། སེམས་གང་གི་སྐྱིད་གི་རེ་བ་ཡིན། དེ་མིན་ནི་ད་བཤད་རྒྱུ་གི་ཅང་མེད། བཀྲ་ཤིས་བདེ་ལེགས། རེད། ད་གོང་གི་དེ་རིང་གི་འགྲན་ཞུགས་ཨང་རྟགས་བདུན་པ་དབང་ཆེན་སྐྱབས་ར། འགྲན་ཞུགས་ཨང་རྟགས་བརྒྱད་པ་ཚེ་རིང་འདི་གཉིས་ཀ་ཚོ་མཚོན་ན། དེ་རིང་གི་ཨ་ཞང་ཚང་ཚོ་མཚོན་ན། ད་རྨ་བུ་མོའི་ཐོད་པ་གནས་ཡ་སྐོར་རེ་ར་ཐང་མིག་ཁ་རུ་ལྷོར་ལྗོངས་ན་འདུག་གོ་ཁ་ར། ད་གཉེན་ཚང་ཚང་གི་དཔའ་ངར་ངི་ཁོག་གི་མ་ཆད་ལ་མཚོ་ངར་ངར་ཤུབ་འདུག་མ་བདུད་ཚོ་བལྟས་ན། མནའ་མ་བདག་པོ་རྒྱག་ན་རྒྱལ་སྒོ་མི་ཆད་ནས་ལྟོགས་ན་གྲ་མ་མི་ཚོགས་ནི་ཟིག་ཡིན་ཟིག་གོ། ཨ་ལ། དེ་ན་ཁྱོད་མཚམས་འདི་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་བདུན་པ་འགྲན་ཞུགས་པ་དབང་ཆེན་སྐྱབས་ར་འགྲན་ཞུགས་ཨང་རྟགས་བརྒྱད་པ་འགྲན་ཞུགས་པ་ཚེ་རིང་འདི་གཉིས་ཀ་དཔྱད་འདེམས་པ་རྣམ་པ་གི་ཕྱི་ནང་གི་སོ་སོ་གི་སྐར་གྲངས་གཅིག་ལྟ། དེ་ན་ཐོག་མར་ཡིན་ན་འགྲན་ཞུགས་ཨང་རྟགས་བདུན་པ་དབང་ཆེན་སྐྱབས་འདི་ཕྱི་ནང་གི་སྐར་གྲངས་གཅིག་ལྟ། འགྲན་ཞུགས་ཨང་རྟགས་བདུན་པ། ཀན་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་དབང་ཆེན་སྐྱབས་བ་དཔྱད་འདེམས་པ་རྣམ་པའི་ཕྱི་ནང་སྐར་གྲངས་ཡིན་ན། 8.587། 8.907། 8.636། 8.779། 8.819་བཅས་རེད། རྟེན་འབྲེལ་ཞུ།